གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2148། བོད་ཟླ་4པའི་གི་ཚེས་པ་12དང་། ཕྱི་ལོ་2021ལོའི་ཕྱི་ཟླ་5པའི་ཚེས་པ་23རེས་གཟའ་ཉི་མ་རེད། ཕྱི་ཟླ་3པའི་ཚེས་25ཉིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་མཐུན་རང་བཞིན་གྱི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་པའི་རྗེས་སུ། སྤྱི་ཚོགས་ནང་རྙོག་གླེང་གི་ཟིང་ཆ་སློང་མཁན་གྱི་གྲས་སུ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་སྣེ་ཟུར་པ་མང་པོ་ཞིག་གིས། རྒྱ་ནད་ཀྱི་དཀའ་ངལ་འོག་ནས་བོད་མི་བཙན་བྱོལ་བའི་སྤྱི་ཚོགས་ནང་། མུ་གེའི་སྒང་ལ་ཟླ་ལྷག་ཟེར་བ་ལྟ་བུའི་སྤྱི་ཚོགས་ཟང་ཟིང་གི་སྣེ་ཁྲིད་བྱེད་པ་ནི། བོད་ཀྱི་ལོ་རྒྱུས་ནང་ཤིན་ཏུ་ཡ་ང་ཞིང་ཡིད་སྐྱོ་བའི་གནས་ཚུལ་ཐབས་སྡུག་ཅིག་རེད། ཁོ་ཚོས་སྤྱི་ཚོགས་ཟང་ཟིང་གི་ཡིག་ཆ་བཀྲམ་པ་དེའི་ནང་། མིང་དང་ཁ་པར་ཨང་གྲངས་དེ་ཚོ་ཡང་ཏག་ཏག་ཅིག་བསྡད་མེད་པའི་སྐོར་སྤྱི་ཚོགས་དྲ་ལམ་དུ་གནས་ཚུལ་སྤེལ་བཞག་འོན་ཀྱང་། མི་ཐོག་རྒན་པའི་ནང་ད་དུང་ཡང་བཀའ་ཟུར་སྤྱི་ཟུར་སོགས་མིག་དཔེར་འོས་པའི་རླབས་ཆེན་མི་སྣ་མང་པོ་ཞིག་ཡོད་དང་ཡོད་བཞིན་པ་མ་ཟད། ད་ལན། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཁོངས་ནས་ཡིན་པ། གཞུང་འབྲེལ་ལས་སྣེ་ཟུར་པ་དང་གཞུང་འབྲེལ་མ་ཡིན་པའི་ལས་སྣེ་ཟུར་པའི་མི་སྣ་རྒན་པ་གཉིས་ཆེད་དུ་གདན་ཞུས་ཀྱིས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བའི་གནད་དོན་དང་འབྲེལ་བའི་གླེང་མོལ་ལེ་ཚན་ཅིག་གོ་སྒྲིག་ཞུས་ཡོད། སྐུ་མགྲོན་གཉིས་ངོ་སྤྲོད་ཞུ་ཡ་ལ། དབྱིན་ལན་དུ་གནས་བཞུགས་གཞུང་ཞབས་ཟུར་པ་ཨོ་རྒྱན་ནོར་བུ་མཆོག་ནི། ཕ་ཡུལ་སྟོད་ཕག་གྲུ་ནས་ཡིན་པ་དང་། བོད་གཞུང་གི་ལས་གནས་ཐོག་ཕྱག་ལས་གནང་བའི་རྗེས་ལ། དབྱིན་ལན་དུ་བོད་རིགས་ཚོགས་པའི་ནང་མི་ལོ་14ལྷག་རིང་དྲུང་ཆེ་ཕྱག་ལས་གནང་། མུ་མཐུད་ནས་དབྱིན་ལན་བོད་རིགས་ཚོགས་པའི་ནང་ཕྱག་ལས་གནང་མྱོང་ཡོད་པ་རེད། ད་ལྟ་ཁེ་ན་ཌ་ལ་རྟེན་གཞི་བྱས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཟུར་པ་དོན་གྲུབ་ཚེ་རིང་ལགས་ནི། ཕ་ཡུལ་སྟོད་དབུས་གཞུང་ནས་ཡིན་པ་དང་། བལ་ཡུལ་སྤོག་ར་ས་གནས་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཙོ་ཟུར་པ། བལ་ཡུལ་སྤོག་ར་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བཅས་གནང་མྱོང་ཡོད་པ་རེད། ལགས་སེ། ཨ་ནི་བཀྲ་ཤིས་བདེ་ལེགས། ཨོ་རྒྱན་ལགས་སྐུ་ཁམས་བཟང་། ད་དེ་ནས་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་ལེ་ཚན་ནང་ལོགས་ལ་ཡ་ཁྱེད་གདན་འདྲེན་ཞུས་བྱས། ད་ང་ཚོ་འདི་ལ་ཡ་དྲི་བ་ཁ་ཤས་ཅིག་འབུལ་ཡག་གི་གོ་སྐབས་གནང་རོགས་གནང་ཞུས་པ་རེད། དེ་ཡིན་དུས་དེ་ནས་དྲི་བ་དང་པོ་དེ་ལ་ཡ་བར་ལམ། ཕྱི་ལོ་2021གི་ཕྱི་ཟླ་3པའི་ཚེས་པ་25ཉིན་མོ་དེ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་ཧ་ཅང་གི་བརྒྱ་ཆ་མཐོན་པོའི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་པ་རེད། དེའི་ཐོག་ལ་ཡ་ཁྱེད་ལ་དགོངས་ཚུལ་ག་རེ་ཡོད་ན། ཨོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། དེ་གནང་པ་དེ། དུས་སྐབས་གནང་པ་དེ་ཐུགས་རྗེ་ཆེ། ཨ་ནི་ད་དེའི་ཐོག་ལ་སྤྱི་འཐུས་ལྷན་ཁག་གི་ཚོགས་འདུ་ཚོགས་པ་དེ། ཕ་གིར་ཚོགས་ཀྱི་ཡོད་པ་དེ་ག་ཚོད་ལྟ་ཐུབ་ཚོད་ལྟ་གི་ཡོད། དེ་སྐབས་དེ་ཨ་ནི་འཕོ་འགྱུར་དེ་མ་བཏང་གོང་ནས་ཉི་མ་ཁ་ཤས་ཀྱི་སྔོན་ལ། པད་མ་འབྱུང་གནས་ལགས་ཀྱིས་ཕར་སྤྱི་འཐུས་ལྷན་ཁང་ནང་ལ་འགྲེལ་བཤད་ཅིག་སྐྱོན་གྱི་ཡོད། སྐྱོན་སོང་། འགྲེལ་བཤད་འདི་ནང་ག་རེ་ཟེར་དགོས་རེད། ང་ཚོ་སྤྱི་འཐུས་ལྷན་ཁང་དེ་ལ་དབང་ཆ་ཡོད་པའི་བཟོ་ལྟ་རེ་ཅིག་འགྲེལ་བཤད་རྒྱག་གི་འདུག་ངས་དོ་སྣང་ཆེན་པོ་ཞེ་དྲག་མ་བྱུང་སྟེ། མཐའ་མ་ཚིག་གཅིག་ཁོ་རང་ག་རེ་གསུངས་འདུག་ཟེར་དུས། པེ་ཤག་གཅིག་ཕར་བཏང་དགོས་དང་བཏང་དགོས་དང་མ་དགོས་དེ་དབང་ཆ་དེ་ང་ཚོ་ལ་འདུག་ཟེར་མཁན་བཟོ་འདྲ་ཅིག་ད་ཡིན་ན་ཡང་ག་རེ་ཟེར་དགོས་རེད། དེ་ནོར་བ་རེད་བསམ་ནས་ངས་དེ་ངོ་དེབ་ནང་ལ་འདུག་ཞུས་པ་ཡིན། དེ་འདྲ་ཞུ་དུས་ཡིན་ན་ཡང་དེ་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ནས་ཁྲིམས་དང་འགལ་འདུག་འགལ་མི་འདུག་ཨ་ནི་ཁྲིམས་འགལ་དང་མ་འགལ་དེ་གཅིག་གཟིགས་དགོས་ཡ་དེ་གལ་ཆེན་པོ་གཅིག་བྱས། གཉིས་པ་དེ་ག་རེ་གཟིགས་དགོས་ཀྱི་འདུག་ཟེར་དུས་ཙམ་པ། དེ་ང་ཚོ་རྩ་བའི་ང་ཚོ་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཨ་ནི་དེ་གཅིག་གྱུར་གྱི་ཐོག་ནས་ནུས་པ་གཅིག་ལ་གཅིག་དགོས་ཀྱི་ཡོད་པ་ཅིག་འགྲིག་དགོས་ཀྱི་ཡོད་པ་ཅིག་ཐོག་ནས། ཨ་ནི་དེ་ནི་ཐོག་ནས་དེའི་ཐོག་ནས་ཡང་ལངས་ཕྱོགས་ཅིག་ལངས་དགོས་འདུག་བསམས་སོང་། དེ་མ་གཏོགས་དེ་སོ་སོ་སོའི་རྦད་དེ་ཁོ་རང་རྩ་བ་རང་དེ་ཟིན་བྱས། ཁོང་ཚོ་ནོར་རེད་ཟེར། ངས་ཚོ་ནོར་མེད་ཟེར་བཟོ་འདྲ་དེ་ཤུགས་ཆེན་པོ་ཅིག་བྱས་པ་ཡིན་ན་དེ་འགྲིག་ཁུངས་འཁྱོལ་ཨ་ཡོང་བསམ་གྱི་འདུག་ད་གཅིག་གིས་ནོར་ཡོད་ན། ཁྲིམས་འདི་སུ་ཡིན་ན་ད་ག་འདྲ་སྐྱོན་ཅིག་བྱུང་བ་རེད། ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ནས་སྐྱོན་ཅིག་བྱུང་ཡོད་རེད། ད་མཛུབ་གུ་ཞེ་དྲག་རང་བཙུགས་མ་དགོས་པའི་ཐོག་ནས་ཕར་ཕྱོགས་དེ་མཛུབ་གུ་བཙུགས་འདུག་ཚུར་ཕྱོགས་དེ་མཛུབ་གུ་བཙུགས། སྐྱོན་འདི་ཁོ་རང་ཚོའི་ཚོགས་པ་གཉིས་ཀྱི་ཐོག་ནས། དེ་ནས་དེའི་སྒང་ལ་གཞན་དག་ལས་ཀ་བྱེད་མཁན་འདི་འདྲ་ཡོད་པ་ཡིན་ན་ཁོང་ཚོ་གིས་གཟིགས་ནས་ད་ག་འདྲ་སྐྱོན་འདི་སེལ་ཡག་གི་ཐབས་ཤེས་འདི་ཀུན་སློང་འདི་དགོས་ཀྱི་ཡོད་རེད་བསམ་འདུག་ཀུན་སློང་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཟེར། ཨ་ནི་ཁྲིམས་ཀྱི་ཐོག་ནས་འགལ་དང་མ་འགལ་དེ་ལྟ་དགོས་རེད། ཨ་ནི་ཀུན་སློང་འདི་ཀུན་སློང་ཡག་པོ་ཅིག་བོད་འདི་རྒྱལ་ཁབ་འདི་དང་མི་རིགས་འདི་ལ་མི་མང་འདི་ལ་བསམ་བློ་ཞིག་བཏང་བྱེད་དགོས་བྱས་ན་བསམ་བསམ་རེ་དྲན་གྱི་འདུག་ཨ་ནི་སྤྱིར་བཏང་ནས་ཁྱེད་རང་གིས་དེ་འཕོ་འགྱུར་བཏང་ཡ་དེ། ཁོ་རང་ཚོ་ཁྲིམས་དེ་ཚོ་ལུང་འདྲེན་གནང་ཡ་དེ་ཚོ་བལྟས་པ་ཡིན་ན་ཁྲིམས་མཐུན་ཅིག་གཟིགས་ཀྱི་ཡོད་ན། ད་ དཔེ་ལུང་པ་གཞན་དག་ལ་དཔེ་བལྟས་ན་འགྲིག་གི་རེད་བ། འགྲིག་གི་རེད་དེ། ལྟེ་བ་དེ་ཨ་ལས་ང་རང་ཚོ་ལ་ཡོད་པའི་ཁྲིམས་ཅིག་ཡོད་རེད་བ། ད་བཅའ་ཁྲིམས་ཡོད་ཟེར་གྱི་ཡོད་རེད་བ། དེ་གི་ཐོག་ནས་ག་འདྲས་སེ་བྱེད་ཀྱི་འདུག་ག་འདྲས་སེ་འདུག་དེ་ལྟ་དགོས་འདུག་བ། རང་གི་ཁྲིམས་འདིའི་ནང་ལ་ག་རེ་བརྒྱབ་འདུག་ཨ་ལས་མི་གཞན་དག་དཔེ་ལྟ་ཆོག་དཔེ་ལྟ་དཔེ་རང་རེད་མ་གཏོགས་ཅིག་གི་དེ་རང་གི་ཁྲིམས་འདི་ལ་ག་འདྲས་ཅིག་འདུག་འོ་དེ་གཟིགས་དགོས་ཀྱི་ཡོད་རེད་བསམ་གྱི་འདུག་དོན་གྲུབ་ཚེ་རིང་ལགས། ཁྱེད་འདྲ་བོ་ཡིན་པ་ཡིན་ན་སྐབས་དེ་དུས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་དུས་གཅིག་ཏུ་འཕོ་འགྱུར་བཏང་ཡ་ལ་ཡ། ཚོར་སྣང་འདྲ་བོ་དང་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད། འོ་ཐོག་མ་དེ་ཡ་ད་རྒྱལ་བ་དོན་གྱི་བདག་པོ་ལ་ཡ་སྐུ་ཕྱྭ་སྔོན་དུ་བཏང་བྱས་ནས། ཨ་ནི་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་མི་ཚང་མ་ལ་ཡ་དུས་གསུམ་བདེ་ལེགས་སུ་ཞུ་ཡས་ཡིན། ཨ་ནི་གནམ་འོག་གི་གསར་འགྱུར་ལ་དེ་ང་ལ་དྲི་བ་བཏང་ཡས་ཀྱི་གོ་སྐབས་ཤིག་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ལྟ་དྲི་བ་དང་པོ་དེ་ལ་ཡ་ང་རང་གི་བསམ་ཚུལ་འདྲ་བོ་དང་ལྟ་སྟངས་དེ་ག་རེ་ཡིན་ཟེར་ན། བོད་མི་མང་སྤྱི་འཐུས་ལྷན་ཁང་གིས་ག་རེ་གནང་པ་དེ་100%་ཚད་མཐོ་བོ་ལྡན་པ་ཞིག་དང་། ཡིན་ལུགས་ཚད་ལྡན་ཆགས་པ་ཞིག་ཨ་ནི་དེ་གཟི་བརྗིད་ཀྱི་རང་བཞིན། ཨ་ནི་ལོ་རྒྱུས་ཀྱི་རང་བཞིན་ཞིག་ཡིན་པ་ཞིག་ལ་ངོས་འཛིན་ཞུ་གི་ཡོད། ད་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར་ན། སེམས་ཕམ་པ་ཞིག་ལ་ཡ་ད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཡ། རྗེས་སུ་ཡ་ཅིག་ང་རང་ཚོ་གི་བོད་མི་སྤྱི་ཡོངས་ཀྱི་བོད་མི་གི་རྩ་འཛིན་ཡིག་ཆ། ཁྱད་པར་དུ་ཁྲིམས་དང་སྒྲིག་གཞི་དེ་ཚོའི་ནང་ལ་ཡ། འབྲེལ་བ་ཅི་གང་མེད་ཀྱོག་གི་གནས་ཚུལ་དེ་འདྲས་ཅིག་ཡ། ང་རང་ཚོའི་ཁྲིམས་ཡིག་ནང་ལ་ཡ་མིང་འདྲ་བོ་གསར་བ་ཞིག་བཏགས་བྱས་ནས། ཨ་ནི་གང་ཟེར། ངོ་ཤེས་ཟེར་བཟོ་འདྲ་ཞིག་ད་དོན་དམ་པའི་ཐོག་ལ་ཡ། ཨ་ནི་ཁྲིམས་དཔོན་ཁྲིམས་ཞིབ་པ་ཁོ་རང་ཚོ་ལ་ཡ། དབང་ཆ་འཕར་མ་ཞིག་ཐོབ་དགོས་ཡས་ཀྱི། ཅིག་རང་གཅོད་བྱས་ནས་རང་གི་ཁྲིམས་དེ་རང་གི་དབང་ཆ་དེ་རང་གིས་བཟོས་པའི་ཨ་ནི་གནས་བབ་ཅིག་དེ་འདྲས་བྱུང་བ་ཞིག་ད་ངས་ནོར་བུ་སུ་ཉམས་ཞིབ་བྱས་དུས་དེ་འདྲས་འདྲ་བོ་ཅིག་མཐོང་སོང་། ཨ་ནི་དེ་འདྲ་ཡིན་པ་ཡིན་ན་ད་རྩ་བའི་གི་ཅིག་རྒྱལ་སྤྱི་གི་འགྲོ་ལུགས་དང་གྲངས་ད་མང་པོ་ཡོད་ཀྱི་རེད་དེ། དེ་ཚོའི་ཐོག་ལ་ཡ་བལྟས་པ་ཡིན་ན་དེ་ནི་ཁོ་རང་དེ་འདྲའི་གནས་ཚུལ་ཅིག་གོ་གི་ཡོད་ན། ད་ལྟ་ང་རང་ཚོ་དེ་བཙན་བྱོལ་གྱི་གནས་བབ་ཅིག་རེད། རྩ་བའི་ང་ཚོའི་དམངས་གཙོ་ཀ་བ་གསུམ་དུ་བྱས་ནས་ཚད་མཐོན་པོ་དཔེ་མི་སྲིད་ཀྱི་ཡག་པོ་ཡོད་རེད། སྒྲོམ་གཞི་དེ་ཚོ། དེ་འདྲའི་ནང་ལ་ཡ་ནི་ད་ཁྲིམས་ཞིབ་པ་ཚོ་གི་ཅིག་སྐུ་དབང་ལ་ཡ་ཆེན་པོ་དེ་འདྲ་སྒེར་གཅོད་བྱས་ནས་སོ་སོས་བཟོས་ནས། ཨ་ནི་ཁྲིམས་དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཁང་ལ་མར་བཀག་བྱས་ནས། དེ་འདྲའི་གི་ཡ་ནི་ཧམ་པ་ཆེན་པོ་གི་ནག་ཉེས་བྱས་པ་དེ་སྐྱ་ལ་ཡ་བློ་ཡི་ནང་ལ་མ་ཡོང་གི་ཚབས་ཆེན་འདྲ་བོ་ཞིག་མཇུག་མ་མཐོང་སོང་སོ་སོ་ངོས་ནས། དེ་འདྲ་ཡིན་པའི་ཆ་ནས་ད་གིན་ངས་ཞུ་ཡས་དེ་གཟི་བརྗིད་དང་ལྡན་པ་རེད། ལོ་རྒྱུས་ལྡན་པ་རེད། ད་ཁོ་རང་ཚོ་གི་དེ་ད་ག་རེ་ཟེར་དགོས་རེད། སྒེར་བདག་རྒྱུན་འཛིན་བྱེད་ཡས་ཀྱི་དབང་ཆ་ཅིག་མེད་པ་ཅིག་བཟོས་ནས། ཨ་ནི་ད་མགོ་སྐོར་བཏང་ཡས་བཟོ་འདྲ་ཅིག་དབང་ཆ་བྱེད་ཡས་ཅིག་བཟོས་པ་དེ་ལ། ཨ་ནི་ད་བོད་མི་མང་སྤྱི་འཐུས་ལྷན་ཁང་ཀ་བ་གསུམ་གྱི་ནང་ནས་ད་ཀ་བ་ཚད་མཐོ་ཡོང་འགྲོ་དེ་གི་ཨ་ནི་ཐུགས་ཐག་ག་རེ་བཅད་པ་དེ། ཨ་ནི་བཀུར་འོས་སྤྱི་འཐུས་ཚོ་གི་ཨ་ནི་དགོངས་པ་དཔྱད་ཞིབ་ཆེན་པོ་བྱས་ནས་ཨ་ནི་ཐག་གཅོད་ཅིག་རེད་བསམ་གྱི་ཡོད་ལ། དེ་ལ་ཡ་གུས་བརྩི་ཆེན་པོའི་ཐོག་ནས་ཡ། ཨ་ནི་དགའ་གུས་ཡི་རང་གི་ཐོག་ནས་ཨ་ནི་དཔེ་མི་སྲིད་ཀྱི་ཚད་མཐོན་པོ་གི་གནས་ཚུལ་རེད་ཞེས་ནས་ང་རང་དེ་འདྲ་བསམ་བསྡད་མཁན་ཞིག་ཡིན་ལ། ཁྲིམས་དཔོན་རྣམ་པ་ལ་ཡ་གྲོས་ཚོགས་ཀྱི་འཕོ་འགྱུར་བཏང་པ་པོ་དེ་གྲོས་ཚོགས་ཆགས་བསྡད་ཡོད་རེད། གྲོས་ཚོགས་ཀྱིས་འཕོ་འགྱུར་བཏང་པའི་ལས་རིམ་ཆ་ཚང་ཕྱིན། དེ་ནས་འཕོ་འགྱུར་བཏང་ས་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་གསུམ་ཆ་ལོག་གིས་གྲོས་ཚོགས་ཀྱི་གྲོས་ཆོད་ལ་ངོས་ལེན་གནང་པའི་ཐོག་ནས་ད་ག་རང་ལ་ཡ་ལས་མཚམས་བཞག་ནས་ཕེབས་གནང་པ་རེད། དེ་ཡིན་དུས་འཕོ་འགྱུར་བཏང་མཁན་གཅིག་གིས་འཕོ་འགྱུར་བཏང་པ་དང་། དེ་ནས་ཉམས་ལེན་གནང་མཁན་གཅིག་གིས་ཉམས་ལེན་གནང་ནས་ཕེབས་རེད། ཡིན་ན་ཡང་དེའི་བར་དུ་དེ་ལ་ཡ་ཟུར་པ་མང་པོ་ཞེ་པོ་ཅིག་གིས་ཡིག་ཆ་མང་པོ་ཅིག་ཡིག་ཆ་བཏང་ཡ་དང་མཚན་རྟགས་འཁོད་ཡ་དང་དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་སོང་། དེ་གི་ཟིང་ཆ་ག་ལ་གང་འཚམ་ཆགས་སོང་། དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད། ཨོ་ད་དེ་ཟུར་པ་མང་པོ་ཅིག་གིས་ཨ་ནི་ཆོག་ཤེས་འདྲ་པོ་འདྲ་བྱས་ནས་འགྲོ་གི་ཡོད་པའི་བཟོ་ལྟ་རེད་དེ་འདྲ་ངས་གོ་ཡོང་གི་འདུག་ཨ། ད་ཟུར་པ་སོ་སོ་སོ་གི་མར་ཐོན་བྱས་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་ཅིག་ཟུར་པ་རེད་ཟེར་སྤོང་རེད་ཟེར་ང་ཚོ་གོ་ཡ་མི། ཟུར་པ་དེ་ཚོ་ཞེ་དྲག་མཐོང་ཡ་མི་འདུག་བ། ཡོད་རེད་ཟེར་ནས་ཅིག་ཁོང་ཚོ་ཚང་མ་གི་འདུག་སེ་ཟེར་གི་ཡོད་རེད་ཟེར་མ་གཏོགས་ཟུར་པ་སོ་སོ་སོ་གི་ཟུར་པ་སོ་སོ་གནོན་ཤུགས་ཅིག་སྒང་ལ་གནས་མེད་འགྲོ་བསམ། ཟུར་པ་མང་པོ་ཅིག་དེ་འདྲ་ཡིན་ཙང་ཤུགས་སྣོན་ཅིག་གི་འོག་ལ་མ་ཚུད་པ་དང་། ཨ་ནི་དཔུང་སྒྲིག་ཡས་སོགས་རེད་དེ་འདྲས་མ་གནང་བ་བྱས་བྱས་གང་ཟག་སོ་སོ་སོ་ལ་ཚོགས་སོ་སོ་གི་ཨ་ནི་ཚོར་བ་གི་ཐོག་ནས་ཨ་ནི་དྲང་བདེན་གྱི་བྱས་དང་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་ཡར་ལངས་དགོས་ཀྱི་ཡོད་རེད་བསམ་གྱི་འདུག་གྱེན་ལོག་ཟེར་ན་འདྲ། ཟིང་སློང་ཟེར་ན་འདྲ། འདི་འདྲའི་གི་གནས་ཚུལ་ལྷག་ཡོང་བ་དེ་ལ་ཡ་ཁྱེད་དགོངས་ཚུལ་ག་རེ་ཡོད། ད་དེ་ སྤྱི་ཡོངས་ཀྱི་ད་ལྟ་དེ་འདྲའི་བཀའ་མོལ་གནང་ནང་བཞིན་རེད། རྟ་རྒྱུག་ཚར་རེད། ཐལ་བ་ཡལ་ཚར་བ་རེད། ཐག་གཅོད་མཁན་གཅིག་གིས་བཅད་པ་རེད། ཐག་དབང་ཆ་ཡོད་མཁན་གཅིག་གིས་བཅད་པ་རེད། སྐྱོན་འགན་ལེན་མཁན་གཅིག་གིས་ལེན་ནས་ངོས་ལེན་ནས་གནོང་རང་གནང་སྦང་མ་ཆུ་ལངས་བྱས་ནས། ཨ་ནི་འགྲོ་མཁན་འགྲོ་རེད། ཕུད་མཁན་གྱིས་ཕུད་རེད། ད་དེ་ཚིག་དེ་བེད་སྤྱོད་བཏང་ན་འགྲིག་གི་ཡོད། གང་ལྟར་ང་ཚོས་ཀྱི་ཁྲིམས་དང་ཁྲིམས་ཀྱི་རང་བཞིན་གྱི་ད་དབང་སྒྱུར་འོག་ལ་འགྲོ་ཡས་ཅིག་གི་རྩ་ཁྲིམས་རིན་པོ་ཆེ་ཡོད་པའི་ཆ་ནས། ཨ་ནི་ནོར་འཁྲུལ་ཟེར་མཁན་དེ་ག་བ་ཡིན་ན་ཡོང་སྲིད་པ་ཞིག་རེད། ཨ་ནི་ནོར་འཁྲུལ་དེ་བཏང་པའི་ཆ་ནས་ནོར་འཁྲུལ་དེ་ངོས་ལེན་བྱས་པའི་ཐོག་ནས། ཨ་ནི་ཁྲིམས་ཞིབ་པ་གསུམ་ཡིན་ན་དེ་ནི་ལས་ཀ་མཚམས་འཇོག་གནང་བྱས་ནས་ཕེབས་པ་རེད། ནོར་འཁྲུལ་མ་ཡོང་མ་སྲིད་མ་རེད། དེ་ནོར་འཁྲུལ་ངོས་ལེན་བྱས་ནས་ནོར་འཁྲུལ་དེ་དང་དུ་བླངས་བྱས་ནས་ཕེབས་པ་ཞིག་ལ་ངོས་འཛིན་ཞུ་གི་ཡོད་ལ། ཨ་ནི་ཐག་བཅད་ཚར་བ་རེད། ཐིག་དོམ་ཚར་བ་རེད། ད་དེའི་དཀྱིལ་དེ་ནས་ཡང་ཅིག་འབོད་སྒྲ་འདྲ་མ་འདྲ་འདྲ་བོ་ཅིག་མང་པོ་ཅིག་ཐོན་ཡོང་གི་ཡོད་པའི་བཟོ་ལྟ་འདྲ་བོ་ཞིག་རེད། དེ་ཁྱད་པར་དུ་ཡང་ཏོག་ཙམ་ཡིད་མུག་པ་ཞིག་ལ་ཡ། ད་གཞུང་ཞབས་ཟུར་པ་ཟེར་མཁན་བཟོ་འདྲ་དང་བཀའ་བློན་ཟུར་པ་ཟེར་མཁན་འདྲ། ད་ཟུར་པ་ཟེར་མཁན་ཅིག་རིགས་གཅིག་ད་ངས་བལྟས་དུས་ང་རང་གི་ནམ་རྒྱུན་གྱི་རང་བཞིན་འདྲ་བོ་དེ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ཕྱག་ལས་གནང་བསྡད་མཁན་གྱི་ད་ལོ་མང་ནང་ལ་ཞབས་ཕྱི་ཞུ་བསྡད་མཁན་དེ་ག་ཚང་མ་ལ་སྤྱི་སྒེར་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བསྡད་མཁན་བོད་མི་ཡོད་དོ་ཅོག་ལ་ཡ་ཅིག་ཆེ་མཐོང་དང་གུས་བཀུར་རོགས་ཅིག་ཞུ་བསྡད་ཀྱི་ཡོད། བཀའ་དྲིན་ཆེན་པོ་རེད། ཡག་པོ་ཞེ་དྲག་རེད། ཕ་རུབ་ཕུ་རུབ་བྱེད་ཀྱི་ཡོད་རེད་བསམ་བསམ་བློ་དེ་འདྲས་ཅིག་བཏང་བསྡད་མཁན་ཞིག་ཡིན། ད་ལྟའི་ཆ་དེ་ལ་ཡ་ད་ཅིག་གནས་ཚུལ་དེ་འདྲས་ཅིག་ཆགས་འོང་དུས་སྐབས་སུ་ལ། ད་ནུབ་མ་ཅིག་བལྟས་པའི་སྐབས་སུ་ལ་ཡ། ཨ་ནི་དེ་ད་གཞུང་ཞབས་ཟུར་པ་དེ་ཚོའི་ནང་ལ་ཡ། གཞུང་ཞབས་ཟུར་པ་ཚང་མ་མིན་པ་ཞིག་རང་བཞིན་གྱིས་རེད་བསམ་འདུག་ད་དེའི་ནང་ལ་25%འདྲ་བོ་དེ་འདྲས་ཡོད་ཀྱི་རེད། ད་དེ་བྱུང་དུས་ད་ལྟའི་འདི་འདྲས་ཀྱི་ཅིག་གནས་ཚུལ་འདི་འདྲའི་ནང་ལ་ཡ་ཁོ་རང་ཚོ་གི་འབོད་སྒྲ་འདྲ་བོ་ཅིག་བཏོན་ནས་ཅིག་མི་མང་ལ་མར་ཁྱད་གསོད་འདྲ་བོ་ཅིག་ད་ཟུར་པ་བྱེད་དུས་ཟུར་པ་ཞབས་ཕྱི་འདྲ་བོ་བྱས་ནས་སྤྱི་ཚོགས་ཀྱི་ཞབས་ཕྱི་བྱས་ནས་བསྡད་པ་ཡིན་ན། ཨ་ནི་ཟུར་པ་ལ་གཟི་བརྗིད་ཡོད་རེད་ལ། མཐོང་ཡོང་གི་རེད། ད་དེ་མ་ཡིན་པ་བྱས་ནས་ཡང་ཟུར་པ་འདི་ཏོག་ཙམ་ཅིག་བོད་ཀྱི་ཆབ་འབངས་མ་ཡིན་པའི་བཟོ་འདྲ་ཅིག་ཏོག་ཙམ་ཁོང་ཚོ་དབང་འཛིན་རིང་ལུགས་ཡིན་པའི་བཟོ་འདྲ་ཅིག་མཐོ་ཉམས་ཆེན་པོ་ཡིན་པའི་བཟོ་འདྲ་ཅིག་རྣམ་འགྱུར་ཡིན་པའི་བཟོ་འདྲ་ཅིག་དེ་འདྲས་གནང་འོང་མཁན་བཟོ་འདྲ་ཅིག་མཐོང་གི་འདུག་དེ་འདྲས་ཡིན་དུས་ད་སྐབས་དེ་དུས་ཀྱི་ཨ་ནི་ད་ཡི་གེ་ལ་ཕྱག་ལས་གནང་བསྡད་མཁན་དེ་ཚོའི་ནང་ལ་ཡ། ཨ་ནི་དྲི་མ་ཅན་དེ་འདྲའི་རེ་ཟུང་ཡོད་པའི་གི་ད་རང་རྟགས་དེ་ད་ལྟའི་བསྟན་པ་རེད་བསམ་བསམ་འདྲ་བོ་ཞིག་དེ་འདྲ་དྲན་སོང་། དེའི་ནང་ལ་མང་པོ་ད་ཡོད་ཀྱི་མ་རེད་བསམ་གྱི་འདུག་སུ་ཡིན་ནའང་དེ་ནི་གཞུང་ཞབས་མང་ཆེ་དེ་ཟུར་པ་དེ་ག་མང་ཆེ་ལྷག་བསམ་ཅན་གྱི་མི། ཤེས་ཡོན་ཅན་གྱི་མི། རྒྱལ་ཞེན་ཅན་གྱི་མི་ཤ་སྟག་རེད། ད་དེ་འདྲའི་གི་ཅིག་སོ་སོ་གི་རྐང་རྗེས་ལག་སུབ་ནང་ལ་འགྲོ་གི་རེད་བསམ་གྱི་མི་འདུག་ད་ཡིན་ན་རེ་ཟུང་ཅིག་གིས་དེ་འདྲས་བྱས་ནས་ཨ་ནི་ཉེས་ཁ་ཕྱོགས་སྒྲིག་འདྲ་བོ་ཡིན་ན་འདྲ་འདུག་སྒེར་བདག་རིང་ལུགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་འདྲ་འདུག་ཨ་ནི་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི། ཨ་ནི་གྲོས་ཚོགས་ཀྱི་ཨ་ནི་ཐག་གཅོད་ལ་ཡ་ཅིག་འགྲིག་དང་མ་འགྲིག་སྐད་ཆ་འདི་བཤད་བྱེད་ཡས་དེ་ཚོ་ཨ་ནི་ཏག་ཏག་རྩ་བ་ཉིད་ནས་འཐད་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་པའི་ཆ་ནས་མི་མང་ལ་ཡ་ཐུབ་ཚོད་འདྲ་བོ་ཞིག་དང་གྲོས་ཚོགས་ལ་བརྙས་བཅོས་བྱས་པའི་གི་བཟོ་ལྟ་འདྲ་བོ་ཞིག་ངའི་ངོས་ནས་ལྟ་སྟངས་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་དེ་བྱས་པ་ཡིན་ན་ནི་ཨ་ནི་ཟུར་པ་ཁོ་རང་ཚོ་ཡང་མདོག་གི་སྐྱ་མེད་མཁན་ཞིག་རང་བཞིན་གྱིས་དེ་ནི་མར་ཆགས་འགྲོ་གི་འདུག་བ་ལ། དེ་འདྲ་ཡིན་པའི་ཆ་ནས་རྡོག་རྡོག་ཞུས་པ་ཡིན་ན། ད་ལྟ་ཁྲིམས་ཞིབ་ལྷན་ཁང་གིས་བོད་མི་མང་སྤྱི་འཐུས་ལྷན་ཁང་ལ་ཡ་གདམ་བྱ་འདེམས་བྱེད་ཀྱི་འཕྲོག་གི་ཉེས་པ་བཏང་ཡ་འདི་ད་འདི་ཁོ་རང་ཚོ་གི་ཆེད་བཟོས་ཟེར་བའི་དབང་ཆ་དེ་རྩ་འཛིན་བྱས་ནས་ཨ་ནི་ཁོ་ཚོ་གི་བེད་སྤྱོད་དེ་བཏང་རོགས། དེ་འདྲའི་བྱས་པའི་སྐབས་སུ་ལ་ཁོ་ཚོ་གི་རྦད་དེ་དེ་འདྲའི་དབང་ཆ་ཞིག་སྒེར་བདག་བྱས་ནས་ཁྲིམས་དེ་འདྲ་བཏང་འོང་དུས་སྐབས་སུ་ལ། སྤྱི་ཡོངས་ཀྱི་ཆ་ནས་ང་ཚོའི་སྒྲིག་འཛུགས་ཀྱི་ཀ་བ་གསུམ་པའི་ནང་ནས་ཀ་བ་ཆེ་ཤོས་དེ་ལ་ཡ་བརྙས་བཅོས་བྱས་པའི་བཟོ་འདྲ་ཞིག་དང་མི་མང་ལ་ཐུབ་ཚོད་བཏང་པའི་བཟོ་འདྲ་ཞིག་དེ་འདྲ་གི་སེམས་ནང་ལ་ཡ་རྨ་ཁ་འདྲ་ཞིག་ཆེན་པོ་བཟོས་ནས་ཚོར་བ་དེ་འདྲ་སླེབས་ཀྱི་འདུག་ད་ཡིན་པ་ཡིན་ན་དེ་ནི་ད་དེ་ཚོ་གནང་མཁན་ཚོ་ག་རེ་བྱས་ནས་གནང་གི་ཡོད་ན། ཀུན་སློང་ག་རེ་ཡིན་ན་དེ་ཡ་གི་བློ་འཚབ་ཞིག་ཡ་སླེབས་ཀྱི་འདུག་ཨ་ནི་ད་ཡིན་ནའང་དེ་ནི་མང་ཆེ་དེ་དེ་འདྲ་ཡིན་གྱི་རེད་བསམ་གྱི་མེད་ལ། ད་དེང་སང་སྤྱི་ཚོགས་དྲ་རྒྱ་ནང་ལ་ཟིང་སློང་མཁན་འདྲ་ག་ལ་གང་འཚམ་དེ་འདྲ་བྱས་ཅིག་བཟོ་བསྡད་ཀྱི་འདུག་དེ་ནི་དོན་དག་པའི་གི་ད་སོ་སོ་གི་ཕར་བ་ལ་སོ་སོ་གི་བཙོག་པ་བཏང་གི་མ་རེད་བ། ད་དེ་འདྲ་ད་བྱེད་ཀྱི་རེད་བསམ་གྱི་མེད། ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་གིས་དེ་འདྲའི་གི་སྐུ་ལས་བསྐྱོན་ནས་དམངས་གཙོ་གསར་གཏོད་ནང་བཀའ་དྲིན་ཆེན་པོ་བྱས་ནས་མར་དམངས་གཙོ་གསོལ་རས་གནང་བསྡད་ཀྱོག་དེ། རིང་ནས་སྙིང་དུ་བརྣག་པའི་དོན་དེ་འགྲུབ་སོང་ཟེར་ཡས་ཀྱི་བཀའ་མོལ་འདུ་བྱེད་གནང་བཞག་ཀྱོག་དེ་ཚོ་ལས་རང་བཞིན་གྱི་ཁྱད་གསོད་ཆགས་འགྲོ་འདུག་བ་ལ། དེ་ཚོ་ཁ་ནས་རྒྱལ་བ་ཡིད་བཞིན་ནོར་བུ་ཞུ་གི་ཡོད་རེད། དེ་དེང་དག་པའི་གི་ཁྱད་གསོད་རང་དང་ཨ་ནི་ཅིག་ད་ཁྲིམས་ལུགས་ཀྱི་དབང་སྒྱུར་ལ་ཡང་དགག་པ་ཡིན་པའི་བཟོ་འདྲ། ངོ་རྒོལ་ཡིན་པའི་བཟོ་འདྲ། ཐུབ་ཚོད་ཡིན་པའི་བཟོ་འདྲ། ཨ་ནི་ཁོ་རང་ཚོ་ཅིག་ག་རོ་ཡིན་མདོག་མདོག་འདྲ་བོ་བྱས་ནས་ད་བཟོ་ལྟ་འདྲ་བོ་ཅིག་ང་གང་ཟག་ཅིག་གི་ངོས་ལ་མཐོང་སྟངས་འདྲ་བོ་ཞིག་འདྲ་མཐོང་སོང་། དེ་ཡིན་དུས་སེམས་ཁའི་ནང་ལ་མ་སྐྱིད་པ་འདྲ་ཅིག་ཡོང་གི་འདུག་ལ། སྤྱིར་བཏང་གི་མིང་གཞུང་མང་པོ་ཅིག་དྲ་རྒྱའི་སྒང་ལ་འགྲོ་བསྡད་ཡ་དང་། མཚན་རྟགས་འཁོད་བསྡད་ཡ་དེ་འདྲའི་འདྲ་པོ་ཅིག་མ་གཏོགས་ཞེ་དྲག་རང་མཇལ་ཡ་མི་འདུག་གསུང་ཡ་དེ་དངོས་གནས་དྲང་གནས་བདེན་པ་རེད། ཡིན་ན་ཡང་ད་དེ་ཚོའི་ནང་ལོགས་ལ་ཁ་ཤས་ཅིག་གིས་དྲ་རྒྱའི་བརྒྱུད་ལམ་སྒང་ལ་ཡ་བཀའ་མོལ་གནང་བསྡད་པ་ང་ཚོ་གོ་བསྡད་ཡ་དེ་འདྲའི་ནང་ལོགས་ལྟ་ཡོང་དུས་སྒང་ལ། དཔེར་ན་རྨོ་མོ་ལོ་90་ལྷག་ཡོད་མཁན་གྱི་ལས་བྱེད་ཟུར་པ་དེ་འདྲའི་སྔས་མ་གཞུང་རྙིང་པའི་གི་སྐབས་ལ་ཡ་ལས་བྱེད་གནང་བསྡད་མཁན་དེ་འདྲ་འདུག་དེ་ཡིན་དུས་དེའི་ནང་ལོགས་ལ་ཡ་གཞུང་ཞབས་རྒན་པ་ནང་ལོགས་ལ་ཡང་ཁ་ཁ་ཤས་ང་ཚོ་གོ་ཡ་བྱས་པ་ཡིན་ན་ཁོ་ཉལ་ས་རང་ནང་ལོགས་ལ་ལྷག་བྱས་ཡར་བཞེངས་མ་ཐུབ་མཁན་དགུང་ལོ་མཐོན་པོ་ཞེ་པོ་དེ་འདྲའི་ཨ་ནི་ཕར་བཀའ་མོལ་ཞུ་དུས་སྒང་ལ་ཡ་མ་གོ་ཚུར་མ་གོ་དེ་འདྲའི་གི་དགུང་ན་སྨིན་པོ་ཞེ་པོ་དེ་འདྲ་ཡོད་ས་རེད། དེ་ཡིན་དུས་སྒང་ལ་དེ་ཚོའི་ཐོག་ལ་བལྟས་པ་ཡིན་ན་ད་ལན་གྱི་ཁོ་རང་ཚོ་གི་གནང་སྟངས་དང་ཅིག་ད་ཡར་ལངས་འདྲ་བོ་དང་མ་སོང་ན་དེ་གི་རྣམ་འགྱུར་བསྟན་ཡ་དེ་སྔོན་མ་ང་ཚོ་བོད་ཀྱི་སྐུ་དྲག་མི་དྲག་གི་ལམ་ལུགས་རྙིང་པ་དེ་བསྐྱར་གསོ་ཡོང་ཡ་ཅིག་ལ་ཡ་ཁོ་རང་ཚོ་གི་རེ་བ་བྱེད་ཀྱི་ཡོད་ན་ཡང་མིན་ན་དེ་བསྐྱར་ལོག་རྒྱག་ཡ་གི་ཐོག་ལ་ལས་འགུལ་འདྲ་ཅིག་ཆགས་ཀྱི་ཡོད་ན། ད་བཟོད་པ་བགྲེས་སོང་བགྲེས་སོང་གི་ཐོག་ནས་ངས་ཞུ་ཐུབ་མ་རེད། ཁོང་ཚོའི་བསམ་བློའི་ནང་ལ་ག་རེ་ཡོད་མེད་དེ་ང་ཞུ་ཐུབ་མ་རེད། ད་ངས་བྱས་པ་ཡིན་ན་ལམ་ལུགས་རྙིང་པའི་སྒང་ལ་འགྲོ་གི་ཡིན་ཟེར་བཟོ་ལྟ་རེད། དེ་ཚོ་སྔོན་མ་ང་ཚོ་དེ་འདྲས་བྱེད་མྱོང་དེ་འདྲས་བྱེད་ཀྱི་ཡོད་ཟེར་དེ་ཚོ་ངས་བྱས་ན་དུས་ཚོད་དང་མ་སོང་ན་ཡོད་པ་རེད་བསམ་གྱི་འདུག་མི་དེང་དུས་ས་ལུགས་དང་མཐུན་ལོ་རེ་རེར་བརྗེ་པོ་ཐེབས་འགྲོ་གི་ཡོད་པ། སྤྱི་ཚོགས་དང་གནས་ཚུལ་ག་རེ་ཡིན་ནའི་ཐེབས་འགྲོ་གི་ཡོད། ཨ་ནི་དེང་སང་ང་ཚོ་ལོ་གཞོན་པ་དེ་ཚོ་ག་དུས་ཡིན་ནའི་ཅིག་ཏོག་ཙམ་དྲག་ག་དང་དྲག་ང་རེད་འདུག་བ། ད་མི་ཁ་ཤས་ཀྱིས་ག་རེ་ཟེར་དགོས་རེད། ད་སྔོན་མ་གི་སྤྱི་ཚོགས་བསྐྱར་ལོག་རྒྱག་ཡ་བཟོ་དེ་འདྲ་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་ལ་ཟིན་དགོས་ཀྱི་ཡོད་པ་རེད། དེ་གནས་དགོས་ཀྱི་ཡོད་པའི་བཟོ་འདྲ་བྱས་པ་ཡིན་ན་ང་ཚོའི་སྤྱི་ཚོགས་དེ་ལ་ཡར་རྒྱས་འགྲོ་བ་མ་རེད་པ། བྱས་ན་དེ་ནས་ཟུར་པ་དེ་ཚོ་གིས་སྙན་ཞུ་དེ་འདྲས་ཕུལ་གྱི་ཡོད་པ་དང་དེ་འདྲས་ཀྱི་གནས་ཚུལ་དེ་ཚོ་བྱས་ན་ཁྱེད་རང་གིས་གསན་ཡོད་ཀྱི་རེད། ཁྱེད་འདྲ་བ་ཡིན་པ་ཡིན་ན་སྔས་མ་གཞུང་ཞབས་ཟུར་པ་ཞིག་ཡིན་ཙང་དམིགས་བསལ་གྱི་ཁྱེད་ལ་དེའི་སྐོར་དེ་ཟུར་དུ་སྒེར་པ་ཐོག་ནས་འབྲེལ་བ་གནང་མཁན་དེ་འདྲ་བྱུང་སོང་ངས། མ་བྱུང་། ང་ལ་ཅི་འདྲ་ཅིག་མ་རེད། ང་ཏོག་ཙམ་ལགས་སོ་ལགས་སོ་ཟེར་མ་རེད་པ། ང་རང་ང་རང་ལ་བསམ་ཚུལ་ཅིག་ཡོད་རེད། དེ་ང་རང་གི་བཤད་ཡག་གི་དབང་དེ་ང་རང་ཉར་བསྡད་ཀྱི་ཡོད། དེ་ནས་ག་རེ་རེད་ཟེར་ལབ་པ་ཡིན་ན་ད་ཟུར་པའི་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན་ཟམ་གདོང་རིན་པོ་ཆེ་ལྟ་བུ་ཆ་མཚོན་པ་ཡིན་ན་ཨ་ནི་འོས་བསྡུ་གི་སྐབས་མཚམས་དེ་འདྲའི་གཅིག་ལ་ཡ་ཨ་ནི་མར་ཕེབས་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཡ་དེ་ནས་བཀའ་མོལ་རིང་ཐུང་གནང་བའི་གི་གནས་སྟངས་དེ་ད་སྤྱི་ཚོགས་ནང་ལ་གསལ་པོ་ཞེ་པོ་ཅིག་ཆགས་པ་རེད། ལྷག་པར་དུ་མི་མང་ནང་ལོགས་ལ་ཡ་དམངས་གཙོ་གི་གོ་རྟོགས་དེ་ག་ཙམ་མེད་པ་གཅིག་ལ་ཡ། བོད་མི་མང་སྤྱི་འཐུས་ལྷན་ཚོགས་གྲ་རྒྱས་པོ་བྱས་ནས་ཡོད་བཞིན་པའི་སྐབས་ལ་ཡིན་ན་ཡང་། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཕར་ཙམ་བཞག་བྱས་མི་མང་ལ་ཡ་གལ་ཆེན་པོ་མི་མང་གི་མཐའ་མའི་ཐག་གཅོད་བྱེད་དགོས་ཟེར་བཀའ་མོལ་དེ་འདྲ་ཅིག་ཕེབས་ཡོང་དུས་དེའི་གི་ག་ལ་གང་འཚམ་ཅིག་ཟིང་ཆ་དང་བརྡབ་གསིག་ཐེབས་ཡོད་པ་ཅིག་དགོངས་ཀྱི་འདུག་པས། འོ་ད་དེ་དྲི་བ་དེ་དཔེ་མི་སྲིད་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ང་རང་ལ་ཡང་དཔེ་མི་སྲིད་བསམ་ཚུལ་ཤུགས་ཆེན་པོ་ཡོད་རེད་བ་ལ། ད་ལྟ་ང་ཚོ་གི་བོད་མི་སྤྱི་ཚོགས་དེའི་ནང་ལ་ཞན་ཆ་ཆེ་ཤོས་དེ་ག་རེ་འདུག་ཟེར་ན། ཁྲིམས་དང་སྒྲིག་གཞི་དེ་ཡོད་པ་གང་ཞིག་ཞིག་ལ་ཁོ་ཡི་གེ་ཆ་སྒམ་ནང་ལ་བཞག་བཞག་ཨ་ནི་དེ་འདྲས་ཀྱི་གནས་ཚུལ་ཛ་དྲག་སླེབས་པའི་སྐབས་སུ་ལ་ཨ་ནི་མི་རེ་ཟུང་ཅིག་གི་ཁ་ལ་མོ་བརྒྱབ་ནས་ཨ་ནི་དེའི་རྦད་དེ་གླེང་གཞི་གཙོ་བོ་འདྲ་ཞིག་བྱས་ནས་ཨ་ནི་དེ་འདྲས་ཀྱི་སྐབས་འཚོལ་ཟེར་ན་རེད་འདུག་ད་སྤྱི་ཚོགས་ལ་ཡ་མཐོང་ཆུང་བཏང་མཁན་ཟེར་ན་རེད། ཁྱད་གསོད་བྱེད་མཁན་བཟོ་འདྲ་བོ། དེ་འདྲས་བྱེད་མཁན་དེ་ད་དཔེར་ན་ད་ལྟ་ཟམ་གདོང་རིན་པོ་ཆེ་གིས་མངོན་གསལ་དོད་པོ་བྱས་ནས་གནང་བསྡད་ཀྱི་འདུག་ད་དེའི་ཐོག་ལ་ཡང་སེམས་ཕམ་དང་ཡི་མུག་ཡོད། གང་ཟེར་ན་རིན་པོ་ཆེ་བཟོ་འདྲ་བོ། ད་དཔེ་མི་སྲིད་ཀྱི་བྱ་བ་ཡ་ཕྱག་ལས་མང་པོ་གནང་བ། ལོ་20་ཙམ་རྡ་རམ་ས་ལ་ནང་ལ་ཡ་རྦད་དེ་བཀའ་ཤག་གི་བཀའ་བློན་ཁྲི་པ་ལོ་10། ཚོགས་གཙོ་བྱས་ནས་ལོ་10། དེ་འདྲའི་སྐུ་ལས་སྐྱོན་མྱོང་མཁན་མི་གཅིག་གིས་ཨ་ནི་གནང་སྟངས་དེ་ཚོ་སྤྱི་ཚོགས་དཀྲུག་ཡས་ཀྱི་བཟོ་ལྟ་འདྲ་ཞིག་མ་གཏོགས་ཅིག་ལ་ཨ་ནི་སྤྱི་ཚོགས་དེ་ཡ་བཟོ་ལྟ་ཉམས་འགྲོ་ན་དེ་ཡ་ཉམས་མདོག་བྱེད་ཡས་ཀྱི་སྤྱོད་པ་འདྲ་ཞིག་མེད་པའི་བཟོ་འདྲ་བྱས། ཨ་ནི་བར་དུ་གཅིག་ནས་མཁས་པ་རེད་ཟེར་ནས་ད་མང་པོ་ལབ། མཁས་པ་དེ་ཡིན་གྱི་རེད་བ། མཁས་པ་ལ་སྣ་ཁ་མང་པོ་ཡོད་རེད་བ། མཁས་པ་ལ་བཟང་སྤྱོད་མེད་ན་ཨ་ནི་བཟང་སྤྱོད་དེ་རུལ་ཚར་ན་མཁས་པའི་མཁས་རྟགས་བཤད་ན་རང་ཡང་མཁས་པ་ཡིན་ཡིན་བསམ་ནས་སྣང་བ་དག་ནས་བཤད་ཐེབས་ཡིན་ན་ཨ་ནི་ད་རིན་པོ་ཆེ་བཀའ་མོལ་དེ་ཚོ་སྔ་ཕྱི་མ་མཚུངས་ག་ཚོད་ཡོད་རེད། དེ་ཚོ་ད་ང་ཚོ་མཐོང་མཐོང་རེད་བ་ལ། དེ་གིས་ཨ་ནི་སྤྱི་ཚོགས་འཁྲུག་རང་བཞིན་ཐེབས་ཀྱི་འདུག་བ། ཨ་ནི་དེ་ཐེབས་ཡས་གཞི་རྩ་ངོ་མ་དེ་ང་རང་ཚོ་སྤྱི་ཚོགས་འདི་ ཁྲིམས་དང་སྒྲིག་གཞི་དེའི་ནང་ལ་ག་རེ་འདུག་ག་རེ་མི་འདུག་དེ་མ་བལྟས་པ་བྱས། ད་ཟམ་གདོང་རིན་པོ་ཆེ་གིས་ག་རེ་གསུངས་འདུག་ཟེར་བཟོ་འདྲ་དེ། དེ་ཡིན་པ་ན་ང་ཚོ་རྩ་ཁྲིམས་དགོས་ཡ་མི་འདུག་ཨ་ནི། ཁྲིམས་དང་སྒྲིག་གཞི་དགོས་ཡ་མི་འདུག་བ། ད་ཟམ་གདོང་བླ་བརྒྱུད་འདྲ་བོ་བྱས་ནས་བཞག་པ་ཡིན་ན་འདྲ་འདུག་གཉིས་གསུམ་ཅིག་མར་བྱས་ནས་བཞག་ནས་ཨ་ནི་དཀའ་ངལ་འཕྲད་ན་ཁོང་ཚོ་བྱས་ན་འགྲིག་གི་རེད་ཟེར། དེ་སྤྱི་འཐུས་དགོས་ཡ་མི་འདུག་ག་གེ་དགོས་ཡ་མི་འདུག་བ། དེ་འདྲའི་བཟོ་འདྲ་ཅིག་ཆགས་དུས་ཨ་ནི་གོང་ས་མཆོག་གིས་དེ་འདྲའི་གི་སྐུ་ལས་བསྐྱོན་པ་ཐུགས་རེ་དེ་འདྲ་གནང་བ་འདི། དེ་འདྲའི་འགན་ཡོད་མཁན་འགན་འཁུར་མྱོང་མཁན་མི་ཅིག་གིས་འདི་འདྲའི་དཀྲོག་གཏམ་དང་དཀྲུག་ཤིང་བཟོས་པ་འདི་དག་ག་འདྲ་ཡིན་ན་བསམ་བྱས་ནས་སེམས་ནང་ལ་ཡིད་མུག་ཡས་དང་བློ་ཕམ་ཡས་དཔེ་མི་སྲིད་མང་པོ་བྱུང་ལ། དེ་ལས་མཐའ་གཅིག་ལ་ཡང་དངོས་གནས་བསམ་ཚུལ་ཤུགས་ཆེན་པོ་ཡོད། དམངས་གཙོ་ལ་ཡང་ཅིག་བཟོ་ལྟ་ད་འགན་འཁུར་མྱོང་མཁན་མི་ཅིག་གིས་རོགས་པ་བྱེད་དགོས་རེད་བ། ད་ལྟ་ང་ཚོའི་སྤྱི་ཚོགས་འདི་ལ་དམངས་གཙོ་དེ་ད་གསོལ་རས་གནང་ནས་སྤྱིར་བཏང་ཡུན་རིང་པོ་འགྲོ་རེད། དེ་ནས་ཁྱད་པར་དུ་མི་མང་འོས་འདེམས་བྱས་པའི་སྲིད་སྐྱོང་གིས་ད་ལོ་10་ཙམ་བསྐྱངས་པའི་རིང་རེད། ད་ག་རེ་ཡིན་ན་མེད་ན་ད་ལྟ་60་ར་གྲངས་ནས་བྱས་ནས་ད་ལྟ་བར་ལ་ཡ་ཡར་རྒྱས་རང་འགྲོ་རེད་མ་གཏོགས་ཟེར་ལ་མར་རྒྱས་ཅི་ཡང་ཕྱིན་ཡོད་མ་རེད། ག་ཚོད་ཡར་རྒྱས་ཕྱིན་པ་དེ་ལ་རྙོག་དྲ་དེ་ཆེ་རུ་ཆེ་རུ་མང་བྱེད་རྒྱུ་དེ་མང་རུ་མང་རུ་འགྲོ་སོང་དུས་སྐབས་སུ་ལ་ཨ་ནི་ང་ཚོ་གི་སྔས་མ་ཅིག་ཡོད་བ་ཡམ་བུ་ལྷ་ཁང་འདི། ཉི་མ་མིས་བརྩིགས་ན་ལྷ་མོ་མཚན་མོ་འདྲེས་བཤིག་ཡོད་ཟེར་དཔེ་འདྲ་ཅིག་དེ་འདྲའི་བཟོ་འདྲ་ཆགས་མི་ཡོང་ཡོད། ག་རེ་ཡིན་ན་འདི་འདྲ་ག་རེ་འདྲ་བྱས་པ་ཡིན་ན་གང་དམ་ཚིག་ཉམས་ཐེབས་པ་མེད་ན་བསམ་ཡས་འདི་འདྲ་གི་བློ་འཚབ་རྙེད་ཀྱི་འདུག་རེད་བ་ལ། སོ་སོ་ཡིན་ན་ལྷག་བསམ་རྣམ་དག་གིས་བྱས་ནས་དེ་འདྲ་འགྲོ་མཁན་ཡིན་མ་གཏོགས་ཟེར་ལ། མི་ལ་ཡང་སྐྱོན་ག་རེ་བཙུགས་ཡས་འདུག་དེ་འདྲ་ད་དེ་ག་མི་མེད། སོ་སོ་གི་སྒྲིག་འཛུགས་ལ་ཡིད་ཆེས་དང་རེ་བ། ཨ་ནི་དེའི་ནང་ལ་རྐུབ་བཀྱག་ཞུ་མཁན་ཚོ་ལ་ཡང་རེ་བ་དང་ཡིད་ཆེས་དེ་འདྲ་བྱས་ནས་བསྡད་མཁན་ཡིན་ན་སྤྱི་ཚོགས་ལ་ལྟ་བསྡད་ཀྱི་ཡོད། ལྟ་མཁན་མ་བལྟས་ན་སྤྱི་ཚོགས་མི་རེ་ངོ་རེ་ལ་འགན་ཡོད་པའི་ཆ་ནས་ཨ་ནི་མ་བྱུང་དེ་ཞུ་ཡས་དེ་ང་ཚོའི་ཐོབ་ཐང་རེད། ད་ཞུ་ཆོག་ན་རེད་མ་ཆོག་ན་ཞུ་ཡས་ཡིན། དེ་འདྲ་ཡིན་པའི་ཆ་ནས་དེ་བསམ་ཚུལ་ཤུགས་ཆེན་པོ་ཡོད་ལ་ཟིང་ཏན་ཏན་བསླངས་སོང་། བསླང་ཡས་ཀྱི་འཆར་གཞི་བསྒྲིགས་སོང་། ཨ་ནི་དེ་ལ་ཡང་མཐུན་རྐྱེན་དེ་ཚང་མ་ང་རང་ཚོ་སྤྱི་ཚོགས་ཀྱི་གསར་འགྱུར་དེ་ཚོ་དྲང་པོ་གཅིག་ཡང་མི་འདུག་དཔེ་མི་སྲིད་ཀྱི་གསར་འགྱུར་ནང་ལ་ཆབ་སྲིད་འཛུལ་ནས་དཔེ་ཚོར་གྱི་རེད་ཀྱི། ད་གསར་འགྱུར་མཁན་ཚོ་ལ་ཡང་བཟང་སྤྱོད་ཟེར་མཁན་དེ་རྩ་བ་ཉིད་ནས་མི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་གི་གསར་འགྱུར་ད་ཚང་མ་ལ་ད་ངས་ཞུ་གི་མེད། ད་རེ་ཟུང་ལ་ད་ཡོད་རེད། མང་ཆེ་དེ་རྩ་བ་ཉིད་ནས་མཚན་ཉིད་མི་འདུག་ཁོང་ཚོ། འོ་དེ་འདྲ་གི་ཐོག་ནས་ད་བསམ་ཚུལ་ཤུགས་ཆེན་པོ་ཡོད་ཟེར། ད་དེ་ང་རང་སྒེར་གྱི་བསམ་བློ་རང་ཡིན་མ་གཏོགས་ཅིག་ལ་འདི་ལ་ལོགས་སུ་ཞུ་སྐད་ཆ་གང་ཡང་མེད་ལ། འགྲིག་ཡོད་ན་རེད་མ་འགྲིག་ཡོད་ན་རེད། དཔེར་ན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ལྟ་བུ་ཡིན་པ་ཡིན་ན་ཆེད་མངགས་མར་ཕེབས་བྱས་ནས་གི་སྤྱི་འཐུས་ལྷན་ཚོགས་འདི་དེ་ལ་ཡོད་དགོས་ཡོད་དགོས་ལ་ཨ་ནི་མི་མང་གིས་ཡིན་གཅིག་མིན་གཅིག་ཐག་བཅད་དགོས་གསུངས་ནས་དེའི་བར་དུ་དེ་འདྲ་ཅིག་གསུང་གི་འདུག་དེ་དེ་ལ་མི་མང་ནང་ལ་བརྡབ་གསིག་འགྲོ་ཡ་གི་གནས་ཚུལ་ཆགས་ཡོད་ན། དེ་མི་མང་གི་ཐག་ག་རེ་བཅད་རེད། དེ་དམངས་གཙོ་རྒྱལ་བ་བསྟན་འཛིན་རྒྱ་མཚོ་དམངས་གཙོ་བཙུགས་ཡས་འདི་དམངས་གཙོ་ཟེར་དུས་བཙུགས་ཡས་འདི་འགོ་ཤུགས་ཡོད་པའི་སྤྱི་ཚོགས་ཅིག་དགོས་ཀྱི་ཡོད་རེད་པ། ཡི་གེ་སོ་སོ་ཅིག་ག་རེ་ཟེར་དགོས་རེད། སྤྱི་འཐུས་བདམས་ཡས་དང་། དེ་ནས་སྲིད་སྐྱོང་བདམས་ཡས། དེ་ནས་བཀའ་ཤག་བཙུགས་ཡས། དེ་ནས་ཁྲིམས་ཞིབ་ལས་ཁུངས་བཙུགས་ཡས། དེ་ནས་སྤྱི་འཐུས་ལྷན་ཁང་བཙུགས་ཡས་དེ་ཚོ། དེ་འདྲ་ཡིན་དུས་ཙམ་པ་ད་ཁོང་ཚོ་གི་ཡང་དག་ཅིག་གི་ཐོག་ལ་མ་བསྡད་ད་མི་མང་ལ་མར་སྤུངས་བཞག་དུས་མི་མང་གི་ཐག་དེ་ག་འདྲས་སེ་བཅད་པ་རེད། མི་མང་གི་བཅད་ས་ཡོད་མ་རེད། ད་བྱས་ཙང་ང་ཚོས་དེ་འདྲ་ཟམ་གདོང་སྤྲུལ་སྐུ་གི་གསུང་ཡས་དེ་ད་ཁོ་ན་མི་ང་ཚོས་དེ་འདྲའི་ཚིག་སྡུག་ཅག་དེ་འདྲའི་ལབ་ན་ནི་འགྲིག་མ་རེད་བ། བླ་མ་ཅིག་རེད། ན་བཟའ། སངས་རྒྱས་ཀྱི་ན་བཟའ་དེ་འདྲའི་ཆོས་ཞུ་དགོས་རེད་བ། ད་གནང་སྟངས་འདི་ཡི་ཐོག་ནས་རྙོག་དྲ་མང་པོ་ལྷག་ད་ཟམ་གདོང་སྤྲུལ་སྐུ་གིས་སྔོན་མ་ང་ཚོ་བོད་ལ་རང་དབང་དང་དམངས་གཙོ་རག་གི་མི་འདུག་བསམ་ནས་སེམས་ཐག་རྩ་ནས་བཅད་ཀྱི་མེད་ཟེར་མཁན་དེ་འདྲའི་གསུང་གི་ཡོད་རེད་བ། དེ་འདྲའི་མང་པོ་གསུངས་ཚར་རེད། ད་ཟམ་གདོང་སྤྲུལ་སྐུ་ལ་ཕལ་ཆེར་བོད་རྒྱལ་ཁབ་ཡང་དགོས་ཀྱི་ཨ་ཡིན་ན་བསམ་གྱི་འདུག་ལབ་ད་ཐུབ་ཀྱི་མ་རེད་དེ། ཡིན་ན་སྔོན་མ་གསུང་སྟངས་གསུང་སྟངས་མང་པོ་ཅིག་གསུངས་ཡོད་རེད། གསུངས་ཡོད་དུས་ཙམ་པ་མི་ཚོ་དྲན་པ་བརྟན་པོ་བྱུང་། དེ་འདྲ་ཡིན་དུས་ཙམ་པ་དངོས་ཡོད་གནས་ཚུལ་དེ་ལ་བལྟས་ནས་ཁོ་རང་གིས་བོད་ལ་འགྲོ་བ་མི་གི་ཐོབ་ཐང་མི་འདུག་ཟེར། བོད་ལ་རང་དབང་མི་འདུག་ཟེར། དམངས་གཙོ་རང་དབང་མི་འདུག་ཟེར། ང་ཚོས་self-expression ཟེར་གྱི་ཡོད་རེད་པ། ད་ཡིན་གྱི་རྣམ་དཔྱོད་རང་དབང་མི་འདུག་རྣ་དབང་རང་དབང་མི་འདུག་ཟེར། བོད་ལ་ཕར་ཚུར་འགུལ་སྐྱོད་རྒྱག་ས་མི་འདུག་ཟེར་གྱི་ནི། ཤུགས་ཆེན་པོ་ཅིག་ཟམ་གདོང་རིན་པོ་ཆེ་གིས་ག་དུས་གསུངས་སོང་གསུངས་ནི་ང་ནི་གོ་མ་མྱོང་། ཨ་ནི་འཛམ་གླིང་རྒྱལ་ཚོགས་ནང་ལ་ཞུ་ག་འགྲོ་གི་ཡོད་པ་ཅིག་མཐོང་མ་སོང་། དེ་འདྲ་ཡིན་དུས་ཙམ་པ། བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འཐབ་རྩོད་ཅིག་གནང་མཁན་ཅིག་ ཡིན་ན་མེན་ན་བསམ་ནས་དེ་ཡིན་མེན་པའི་བཟོ་ལྟ་ར་ཅིག་མཐོང་གི་འདུག་རེད་ཟེར། མ་རེད་ཟེར་ད། མ་རེད་ཟེར་རེད་རེད་ཟེར་རེད་ཟེར་ན་ང་ཕལ་ཆེར་དེ་འདྲ་པོ་མི་འདུག་ད་ཟེར། འཐབ་རྩོད་བྱེད་མཁན་ཅིག་འདྲ་པོ་མི་འདུག་ད་ཟེར། ད་ཡིན་ན་དེ་འདྲའི་གསུང་ག་དུས་གསུང་གི་རེད། དེ་འདྲའི་གི་གསུངས་པ་དེ་དཔེ་གསར་རེད་བསམ་སོང་། འོ་དེ་འདྲ་ཞིག་འདུག་སྐྱེས་ས་ལ་ཁྲིམས་དང་སྒྲིག་གཞི་ནང་ལ་གནས་ཚུལ་དེ་འདྲ་བྱུང་ན་མི་མང་ལ་འགྲོ་དགོས་རེད། སྤྱི་འཐུས་ཕན་ཐོགས་ཀྱི་མ་རེད་ཟེར་གི་བཅའ་ཁྲིམས་འདྲ་པོ་ནང་ལ་ཁ་གསལ་གི་ཡོད་ན་མེད་ན། ང་ཚོའི་གི་མི་མང་ཚབ་དེ་སྤྱི་འཐུས་ལྷན་ཁང་དེའི་རང་བཞིན་ཆགས་བསྡད་དུས་དེ་མི་མང་རེད་བ། གལ་སྲིད་གཉིས་མེད་མི་མང་ལ་འགྲོ་དགོས་ཡའི་གནས་ཚུལ་དེ་འདྲ་ཡོད་པ་ཡིན་ན་ད། ཨ་ནི་གདམ་ག་འདྲ་པོ་བྱས་ནས་འོས་འདྲ་པོ་ཞིག་བླུག་དགོས་ཀྱི་རེད་མ་གཏོགས་ཞིག་ལ་ཁ་བདེ་པོ་བྱེད་རྒྱུ་འབོ་བོ་དྲན་རྒྱུ་འབོ་བོ་མ་ཁ་ཡས་ཅིག་གི་ཟང་ཟིང་བཟོས་པའི་གི་དོན་དག་གནད་དོན་ག་རེ་ཡིན་ན་མེད་ན་སྤྱི་ཚོགས་དཀྲུག་པའི་གི་ཡག་པོ་ཆགས་ཡས་དེ་སྡུག་ཅག་བཟོ་ཡས་ཀྱི་ཀུན་སློང་ཅིག་ཁུར་འོང་སྐབས་སུ་ལ། ཨ་ནི་དེ་ལ་ཡང་ཞེ་པོ་ཅིག་གྲོས་གླེང་བྱས་ནས་ང་ཚོས་དེ་ལ་སེམས་འཚབ་བྱས་ལྟ་གོ་ས་དེ་ལ་རྩ་ཁྲིམས་དོན་ཚན་དེ་ཚོ་ཡིག་ཆ་ག་ཚོད་ཡོད་ན་དེ་ཚོའི་ནང་ལ་མ་བལྟས་པ་བྱས། མི་ཁ་ཡས་ཅིག་རྩ་ཁྲིམས་གོང་ལ་ཡོད་མདོག་མདོག་མཁས་པ་ཡིན་མདོག་མདོག་ཨེགས་པར་ཙམ་ཅིག་བཤད་ཀྱི་འདུག་བ། དེ་ཚོ་ག་རེ་གོ་རེད་ད། ག་རེ་ཡོད་ན་མེད་ན་ང་ཚོའི་ཁྲིམས་དང་སྒྲིག་གཞི་དེ་ནང་ལ་དཀའ་ལས་བརྒྱབ་ནས་བཟོས་བཞག་རེད། དེའི་ནང་ལ་ཆད་ལྷག་ཞུགས་ན་མ་འོངས་ལ་ཡང་སྣོན་འཕྲི་སྤར་གསུམ་བྱེད་ཡས་རེད་མ་གཏོགས་ཅིག་ལ་དེ་ལས་ལོགས་སུ་གྱུར་པ་ང་ཚོ་བཀའ་མོལ་གནང་དགོས་ཡས་ཡོད་མ་རེད་བ། ད་དེ་ནས་ད་གིན་ངས་ཞུས་པ་ནང་བཞིན་གཞུང་ཞབས་ད་ཟུར་པ་ཟེར་ག་ལ་གང་འཚམ་ཅིག་ཐོན་ཡོད་རེད། མཚན་ལྡན་མང་པོ་ཞིག་ནི་དཔེ་མི་ཡིན་ལུགས་མཚན་ལྡན་བྱས་ནས་སྤྱི་ཚོགས་ཀྱི་ཞག་རྩི་རང་བྱས་ནས་བཞུགས་ཀྱི་འདུག་བ། དེ་ཚོ་ལ་རྗེས་སུ་ཡི་རང་ཡོད་ད། ཁྱེད་རང་འདྲ་བོ་སྐྱག་ལང་ཏོག་ཙམ་ཤོར་སྔས་མ་གི་བཟོ་ལྟ་ར་བཟང་སྤྱོད་བརླག་འདོད་དེ་ཚོ་ད་མ་ཅིག་ཐོན་ཡོང་དུས་སྐབས་སུ་ལ་ད་དེ་ཚོ་ཡིད་མུག་ཡས་རེད། སྙིང་རྗེ་ཡས་རེད་བ། བསོད་བདེ་མེད་སྐྱོ་རེད། བསོད་བདེ་ཉམས་པའི་གི་རྟགས་མཚན་རེད་བ་ལ། དེ་འདྲ་འདྲ་ཞིག་དྲན་གྱི་འདུག་ཨ་ནི་ད་ལྟ་ད་གསར་འགྱུར་དང་དེ་ཚོའི་སྐོར་ལ་ངས་ད་གིན་ཞུས་ཚར་ཡོད། གསར་འགྱུར་བ་ཚོ་མི་གིས་ཉོས་བཞག་ཡོད་ཟེར། དངོས་གནས་རེད་འདུག་ད་ད་ཉོ་གི་ཡོད་ན་དངུལ་སྤྲད་ནས་ཉོ་གི་ཡོད་ན་རེད། ག་མེད་ག་ཐོག་འགྲོ་གི་ཡོད་ན་རེད། ད་ལྟ་གསར་འགྱུར་དེ་ཚོ་གང་ག་དཔེར་ན་ད་རྦད་དེ་སྒེར་དོན་ཁོ་རང་ནང་ལ་འགྲོ་བསྡད་ཀྱི་འདུག་བ། རྦད་དེ་སྒེར་དོན་ཁོ་རང་ནང་ལ་འགྲོ་བསྡད། ཨ་ནི་མི་གསུམ་པོ་འདི་ངས་ཡང་ཁྲིམས་ཞིབ་པ་གསུམ་ལ་ཡང་རྗེས་སུ་ཡི་རང་ཞུ་གི་ཡོད། ད་གང་ཡིན་ཟེར་ན་ཁོ་རང་ཚོ་ནོར་འཁྲུལ་བཏང་བ་རེད། ནོར་འཁྲུལ་ངོས་ལེན་བྱས་ནས་ཁོང་ཚོས་བཞག་རེད་བ། དེ་ཡང་རྗེས་སུ་ཡི་རང་། མི་ཟེར་མཁན་ནི་ནོར་འཁྲུལ་ཤོར་གི་རེད་བ། ནོར་འཁྲུལ་དེ་ཁྲིམས་དེ་ད་ལྟ་ང་ཚོའི་གི་རྩ་འཛིན་ཁྲིམས་ཡིག་ནང་ལ་ཡ་གཞི་བཅོལ་ས་གཅིག་མེད་ཀྱོག་བཟོས་ཀྱོག་དེ་ཡང་ད་གོང་མ་ཁྲིམས་དཔོན་དེ་ཚོ་གིས་བཟོས་པའི་བཟོ་འདྲ་ཞིག་འདུག་བ། ད་ལྟ་བཀའ་བརྒྱུད་དོན་གྲུབ་ལགས་ཁོ་རང་གིས་བཟོས་པའི་བཟོ་འདྲ་ཞིག་ད་མི་དེ་གི་བྱ་སྤྱོད་ནང་ལ་ཁྲིམས་ནང་ལ་བལྟས་པ་ཡིན་ན་ད་ལྟ་ཚོད་ཡོད་མ་རེད་བ། དྲང་པོ་བྱས་པ་ཡིན་ན། ད་དེ་ཚོ་དྲངས་ནས་དྲང་ཚོད་ཡོད་མ་རེད། དེ་རིང་འགྲེལ་བ་གསལ་ཡོད་མ་རེད། དེ་འདྲས་ཀྱི་ཐོག་ནས་གནས་ཚུལ་ཅིག་འགྱུར་བ་ཅིག་བཟོས་པ་དེ་ཨ་ནི་ཁོང་ཚོས་ལག་ལེན་འདྲ་ཞིག་ད་ཚོད་ལྟ་བྱས་རེད་བ། ཚོད་ལྟ་དེ་ང་ཚོ་གི་མི་མང་གི་སྐུ་ཚབ་བོད་མི་མང་ལ་ཡང་ཉེས་པ་བཏང་རེད་བ། བོད་མི་མང་ལ་ཉེས་པ་བཏང་དགོས་ཡ་དེ་ཚོ་འཛམ་བུ་གླིང་ལ་ཡང་ནད་ཡམས་དེ་གི་དེ་འདྲའི་དཀའ་ངལ་འཕྲད་བསྡད་ཡོད་རེད། གནས་སྟངས་དེ་འདྲའི་ཛ་དྲག་པོ་ཆགས་རེད། དེ་འདྲའི་གི་དཀའ་ངལ་ཉེས་པ་བཏང་དགོས་ཡ་དེ་འདྲ་ད་མི་འདུག་བ། ཅིག་བསྙད་བཀོད་མཁན་བཟོ་འདྲ་ཁམས་གང་སུ་ཐུབ་ཚོད་གཏོང་མཁན་བཟོ་འདྲ་བྱས་ནས། ཨ་ནི་འདི་ང་ཚོ་གི་ལས་འབྲས་རྣམ་སྨིན་ཟེར་མཁན་དེ་ཨ་ནི་འཁོར་སོང་བསམ་གྱི་འདུག་རེད་བ། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ཁོ་རང་ཚོ་ཡང་རྗེས་སུ་ལ་སོ་སོའི་རང་སྐྱོན་དེ་ཨ་ནི་དགོངས་བཞེས་གནང་བྱས་ནས་ལས་མཚམས་བཞག་རེད་བ། ད་དེ་ཚོ་ཡག་པོ་རེད་བ། དངོས་གནས་ད་དེ་འདྲའི་མི་དེ་ཚོ་ཡར་བཞག་དགོས་རེད་ཟེར་མཁན་དེ་ཚོ་ཨ་ནི་ག་རེ་གསུང་ངེས་ན་ངས་ཧ་གོ་གི་མེད་རེད་བ། ཨ་ནི་ད་ལྟ་ཨ་ནི་དེ་འདྲའི་ཤ་སྟག་ཡི་གེ་བཞག་བྱས་ན་ཨ་ནི་ང་ཚོ་ལོ་10་11་ནང་ལ་ང་ཚོ་སུས་ཟིན་གྱི་མ་རེད། སྒེར་བདག་གི་དབང་འཛིན་རྐྱང་གི་ཁ་ཡོང་གི་རེད། རྡ་རམ་ས་ལ་རེད་དེ་ཨ་ནི་རྩ་བ་ཉིད་ནས་ཡོང་གི་མ་རེད། ད་ལྟ་ཁྲིམས་ཀྱི་ལམ་ལུགས་ལ་དཔེ་མི་སྲིད་ཡག་པོ་འགྲོ་གི་ཡོད་རེད་བ། ཧང་སང་ཡ་ཡག་པོ་འགྲོ་གི་ཡོད་རེད་བ། ཏོག་ཙམ་ཏོག་ཙམ་ཡོང་གི་རེད་བ། གང་ཡིན་ཟེར་ན་གོང་ས་མཆོག་གིས་ཐུགས་བསྐྱེད་སྨོན་ལམ་གནང་ཡོད་རེད། ཨ་ནི་རིང་ནས་སྙིང་དུ་བརྣག་པའི་འདོད་དོན་གྲུབ་སོང་ཟེར་ནས་བཀའ་བྱིན་གྱིས་ད་ག་སུ་ལབ་ཀྱོག་དེ་ལ་བར་ཆད་བཏང་ནུས་མཁན་གྱི་མི་དེ་ཚོ་གཙོ་དེ་མེད་པ་རེད་བ། ང་རང་དེ་འདྲ་དྲན་གྱི་འདུག་ད་ཡིན་ན་འདི་ཞུ་ཕྱོགས་ལ་ན་འབྲེལ་བ་ཡོད་མཁན་ཚོ་ལ་གསན་ཕྱོགས་མ་ལ་གནང་རོགས་ཞེས་ཞུ་ཡ་ཡིན་རོགས་ལའོ། མང་གཙོ་དེ་ད་སྐུ་མདུན་ཡིད་བཞིན་ནོར་བུ་གིས་གནང་བ་ནང་བཞིན་བྱས་ནས་མར་རྒྱུན་འཛིན་བྱས་ནས་མར་འགྲོ་དགོས་ཡ་འདྲ་ཅིག་དགོངས་ཀྱི་ཡོད་ན། ཡང་ང་ཚོ་ད་གིན་གོང་ལ་ཞུས་པ་ནང་བཞིན་ལམ་ལུགས་རྙིང་པ་ཐོག་ལ་བསྐྱར་ལོག་རྒྱག་ཡ་འདྲ་བོ་ཅིག་གི་ཐོག་ལ་རེད། དེ་ནང་བཞིན་གྱི་ཡང་ང་རང་ཚོ་མང་གཙོ་གི་ལམ་ཁ་དེ་མར་གཡུག་བྱས་ནས་མང་གཙོ་མེད་ས་གི་རྒྱ་ནག་གུང་ཁྲན་ཏང་འདྲ་བོ་ཅིག་གི་འོག་ལ་ཕར་འཛུལ་འགྲོ་གི་ཡིན་ཟེར། དེ་འདྲའི་གི་ཐོག་ལ་ཡང་དགོངས་ཚུལ་ག་རེ་ཡོད་ན་སྤྱིར་བཏང་གི། དངོས་གནས་བྱས་ན་མི་མང་པོ་ཅིག་གིས་ཧ་གོ་དགོས་ཡོད་རེད། ད་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་དགོས་པ་ཆེན་པོ་གི་ཐོག་ནས་ཨ་ནི་དམངས་གཙོ་ཟེར་མཁན་དེ་དགོས་ཀྱི་ཡོད་པ་དང་། ཡང་ནི་མ་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་གནང་རེད། མི་མང་གིས་ཡང་དགོས་ཀྱི་ཡོད་པ་དེ་དཔེ་གསལ་པོ་རེད། དེ་མ་བྱུང་ན་རྙོག་དྲ་རེད། མི་མང་པོ་གཅིག་ལ་ཡ་སེམས་ཚོར་སླེབས་ཀྱི་ཡོད་རེད། བྱས་ཙང་སྐུ་དྲག་མི་དྲག་གི་ལམ་ལུགས་རྙིང་པ་ལ་ཡ་ཁོ་ཚོ་གི་བསྐྱར་ལོག་རྒྱག་ཡ་ལ་འདོད་པ་ཡོད་པ་དང་རེ་བ་བྱེད་ཀྱི་ཡོད་པ་དང་། དཔེར་ན་སྐུ་མདུན་ཡིད་བཞིན་ནོར་བུ་གིས་ཐོག་མར་དམངས་གཙོ་གནང་བའི་སྐབས་ལ་ཡིན་ན་ཡང་སྐུ་དྲག་མི་དྲག་གི་མི་གི་དཀའ་ངལ་འཕྲད་པའི་གི་གནས་ཚུལ་དེ་འདྲའི་མང་པོ་ལོ་རྒྱུས་ནས་བཤད་ཡ་ཡོད་རེད། དེ་འདྲ་བོ་ཅིག་བྱེད་ཡོང་ནས་གནས་ཚུལ་འདི་འདྲའི་ཡོང་གི་ཡོད་ས་རེད་བསམ་བསམ་གི་མི་མང་པོ་ཅིག་ལ་ཡ་དེ་འདྲའི་གི་དོགས་པ་ཡོང་གི་འདུག་ཁྱེད་དེ་སྒང་ལ་དགོངས་ཚུལ་ག་རེ་ཡོད། ད་དེ་སྐྱག་ལང་ཤོར་ཀྱོག་གི་མི་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་སྐུ་ངོ་རིང་ལུགས་འདྲ་ཞིག་ཡོད་རེད་བ། རྡ་རམ་ས་ལ་ཕྱིན་ཡོད་ན་ཚང་མ་སྐུ་ངོ་རེད་བ་ལ། དེ་འདྲས་ཀྱི་རིང་ལུགས་འདྲ་ཅིག་བྱས། ཨ་ནི་དེའི་སྐབས་ཀྱི་སྤྱོད་ངན་དེ་འདྲས་བྱས་ནས་བག་ཆགས་འདྲ་བོ་ད་ལྟ་ད་དགུང་ལོ་བགྲེས་པོ་དེ་འདྲས་ཀྱི་གྱེས་སྟངས་འདྲ་བོ་དེ་དེ་འདྲས་ཡོད་པ་དེ་ཁོ་བག་ཆགས་སྟོང་པ་ཞིག་རེད་མ་གཏོགས་ཞིག་ལ་འདོད་པ་ད་དེ་འདྲས་ཡིན་སྲིད་པ་ཞིག་རེད། ཡིན་ནའང་དེ་ནི་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་དམངས་གཙོ་དེ་རྒྱལ་བ་དོན་གྱི་བདག་པོ་གིས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས་ཐུགས་སྨོན་ཞེ་པོ་ཅིག་གནང་བྱས་ནས་གསོལ་རས་གནང་བཞག་རྒྱུ་དམངས་གཙོ་དེ་དེ་རང་གནས་ལ་བསྡད་ཀྱི་རེད་ལ། ཁོ་ཚོ་གིས་དེ་འདྲས་བྱས་ནས་འཕྲོ་བརླག་བཏང་དགོས་བསམ་པའི་གི་མི་ངན་དཔོན་འཛིན་གྱི་བྱེད་ཡས་ཀྱི་བསམ་བློ་ཡོད་པ་ཡིན་ན་དེ་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད། ཁོ་རང་ཚོ་བག་ཆགས་སྟོང་པ་རེད། ད་ཕ་གིའི་སྨན་ཁང་ཉར་དེ་ནས་ས་ཡིག་རྒྱག་གི་རེད། ཞེ་སྡང་འབུལ་ཡོང་བ་རེད། དབུགས་ཆད་དུས་དབུགས་ཆད་ཐུབ་ཀྱི་མ་རེད། སྙིང་རྗེ་རེད་བ་ལ། དེ་འདྲ་ཡིན་པའི་སྐབས་སུ་ལ་བག་ཆགས་ད་ཡོད་རེད། དེ་ནི་ད་ལྟ་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་དེ་ལངས་ཐུབ་ཀྱི་མ་རེད། ད་བྱས་ཙང་ང་ཚོ་བོད་མི་ཡོད་དོ་ཅོག་གི་མི་རེ་ངོ་རེ་ལ་འགན་འཁུར་བྱས་ནས། ད་ལྟ་ང་ཚོ་ག་རེ་འདུག་ཟེར་ན་སྐྱོན་ཤ་སྟག་མ་གཏོགས་ཟེར་ལ་ཡོན་ཏན་གྱི་རྩ་བ་ལྟ་གི་མི་འདུག་དེ་ཡིན་དུས་མི་རེ་ངོ་རེ་ལ་ཡ་བོད་སྤྱི་པའི་གི་རྩ་དོན་ཁྲིམས་དང་སྒྲིག་གཞི་འགྲོ་ལུགས་དེ་ཚོ་མི་རེ་ངོ་རེ་གི་འགན་འཁུར་ནས་ཨ་ནི་གཟབ་གཟབ་བྱེད་དགོས་ཡ་དེ། བྱུང་བ་ལ་ཡག་ག་གནང་མཁན་ལ་ཐུགས་རྗེ་ལེགས་འབུལ་འགྲོ་བ་དང་མ་འགྲིག་ལ་ཡ་ཅིག་ད་བཟོད་གསོལ་འགྲོ་ཞུས་ནས་ཁ་བཏགས་ལབ་ཡས་འགྲོ་གྲོས་གླེང་བྱེད་ཡས་དེ་ད་ཚང་མས་གི་འགན་འཁུར་བས་ན་དེ་ཚོ་ད་རྒྱ་ལངས་དང་རོ་ལངས་ད་རྒྱག་གི་མ་རེད། ཡིན་པ་ཡིན་ན་ང་ཚོ་ཅིག་སྐུ་ངོ་དང་སྐུ་ངོ་ཟེར་ཡས་ཀྱི་རིང་ལུགས་ཅིག་ད་ཡོད་རེད། ད་གང་ཅི་ངས་ད་གིན་ཞུས་པ་ནང་བཞིན་རེད། སྔས་མ་ནས་ཁོ་རང་ཚོ་མང་པོ་འཁྲབ་པའི་གི་འཁྲབ་རྟགས་དེ་ད་ད་ལྟ་སྟོན་ཡོང་ར་རོམ་མདོག་འགྲོ་དེ། འོ་དེ་འདྲ་འགྲོ་ཞིག་རེད་བསམ་གྱི་འདུག་ངས་ད་འདི་འདྲ་ཞེ་པོ་ཞིག་རོ་ལངས་རྒྱག་ཐུབ་ཀྱི་རེད་བསམ་གྱི་མི་འདུག་ལ། ལགས་སེ་བཀའ་དྲིན་ཆེ། དེ་ནས་ད་ད་ལྟའི་ཆ་ལ་ཡ་སྤྱི་བཏང་གི་ད་དཔེར་ན་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཕར་མ་དེ་ཚོགས་མ་ཐུབ་པ་གི་གསལ་བསྒྲགས་བཏང་གནང་བ་རེད། དེ་ཡིན་དུས་སྒང་ནས་ད་དེའི་ཐོག་ནས་ང་ཚོ་མཐོང་ཐུབ་ཡ་གཅིག་ལ་ཡ་ད་གིན་ཁྱེད་ཀྱི་བཀའ་མོལ་ནང་ཁྱུག་ཕེབས་སོང་། ཉེ་ཆར་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བའི་སྐབས་ལ་ཡ་སྤྱི་འཐུས་30་བརྒལ་བ་གིས་རྒྱབ་སྐྱོར་གནང་ཡོད་རེད། ད་ལན་ཚོགས་འདུ་ལ་བཅར་མི་ཐུབ་མཁན་ནང་ལོགས་ལ་ནད་པ་ཆགས་པ་དང་དེ་ཚོ་དམིགས་བསལ་རེད། དེ་ཡིན་ན་ཡང་ཁག་ཁ་ཤས་ཅིག་ཕར་གཡོལ་ཚུར་གཡོལ་བྱས་ནས་དེ་འདྲ་བྱས་ནས་གཡོལ་བསྡད་ཀྱི་འདུག་དེ་ཡིན་དུས་སྔས་མ་གི་གནས་སྟངས་དེ་མ་བསྡད་པ་བྱས་ནས་ཁོ་ཚོ་གཡོལ་བསྡད་དགོས་ཡ་དང་ཁོ་རང་ཚོ་ལ་ཅིག་ཞེད་སྣང་ཡོད་པ་དང་། ལྷག་པར་དུ་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་པ་ཡིན་ན་ཡང་ཐག་གཅོད་དེའི་སྐབས་ལ་ཡ་འགྲེལ་བཤད་ཤུགས་ཆེན་པོ་གནང་མཁན་ཅིག་རེད། འགྲེལ་བཤད་ཚད་དང་ལྡན་པ་གནང་ཡོད་རེད། ཁྲིམས་མཐུན་རང་བཞིན་ཅིག་འགྲེལ་བཤད་གནང་ཡོད་རེད། མི་ཚང་མ་གིས་རྗེས་སུ་ཡི་རང་བྱས་ཡོད་རེད། ཡིན་ན་ཡང་གློ་བུར་ཐོལ་རྒྱག་ལ་བྲོས་ནས་ཕེབས་དགོས་ཡ། དེའི་རྗེས་ལ་ཡ་མདོ་སྨད་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ཡིན་པ་ཡིན་ན་དེ་དེ་བཞིན་བྲོས་ནས་ཕེབས་དགོས་ཡ་གི་གནས་སྟངས་འདི་ཚོ་གཅིག་རེད། བོད་པའི་གི་ལོ་རྒྱུས་ནང་ལོགས་ལ་ཡ་གྲོས་ཚོགས་ཀྱི་ཚོགས་གཙོ་ཞབས་བཀྱག་བཞག་ནས་བྲོས་འགྲོ་དགོས་ཡ་འདྲ་པོ་དང་། དེ་འདྲའི་གི་བཀའ་བློན་ནང་ལོགས་ལ་ཡང་ཞབས་བཀྱག་གཡུག་ནས་བྲོས་འགྲོ་དགོས་ཡ་དེ་འདྲའི་གནས་ཚུལ་ཞེ་པོ་བྱུང་བ་རེད། དེ་ཚོ་ལ་ལྟ་དུས་སྒང་ལ་ཁ་ཁ་ཤས་ཅིག་གིས་ད་དངོས་གནས་དྲང་གནས་ཀྱི་བཅའ་ཁྲིམས་རིན་པོ་ཆེ་དེ་བརྩི་བཀུར་བྱེད་ད་དགོས་ཀྱི་ཡོད་རེད་དེ། དེའི་སྒང་ལ་མི་གཅིག་ཡོད་ས་རེད་དྲན་བྱས་ནས་མི་དེ་ཚོ་བྲོས་ཀྱི་ཡོད་ས་རེད་ཟེར་གྱི་འདུག་དེ་འདྲ་ཡིན་དུས་དེ་ཁྱེད་ག་རེ་དགོངས་ཀྱི་འདུག་ད་དེ་སྤྱིར་བཏང་ང་རང་ཚོ་རྩ་ཁྲིམས་དེའི་ནང་ལ་རྩ་ཁྲིམས་གོང་ལ་མི་ཡོད་མ་རེད་བ། ཨ་ནི་རྒྱལ་བ་དོན་གྱི་བདག་པོ་ལ་བླ་ན་མེད་པའི་དབུ་ཁྲིད་ཟེར་ནས་རྩ་ཁྲིམས་དོན་ཚན་དང་པོའི་ནང་ལ་ཡང་ནང་གསེས་གསུམ་པ་དེ་ལ་ད་ཆེ་བསྟོད་ཅིག་ཕུལ་ཡོད་རེད་བ། དེ་ཡིན་ན་གཞུག་ལ་ཡང་ད་ལྟ་དེ་ཁ་མཆུ་ཨང་20་དང་འབྲེལ་ཡོང་དུས་སྐབས་སུ་ལ། ཨ་ནི་ཡང་འགྲེལ་བཤད་མང་པོ་རྒྱག་གི་འདུག་ད་དེ་རྒྱག་ཚོད་མི་འདུག་བ་ལོ། དེ་འདྲ་ཡིན་དུས་སྐབས་སུ་ལ། རྩ་ཁྲིམས་ཀྱི་ཡིག་ཆ་ནང་ལ་ད་ཡོད་མ་རེད། དེ་ནི་ད་གིན་ངས་གོང་དུ་ཞུས་པ་ནང་རེད། མི་མང་གི་བསམ་བློ་གཏོང་སྟངས་དང་ཡིན་ནའི་མ་གཅིག་གཡུག་སྟངས་ཤོར་བ་རྡ་རམ་ས་རིག་གི་དེ་ནི་མ་གཡུག་སྟངས་དེ་གི་ཐོག་ནས་ལྟ་ས་དེ་ལ་མ་ལྟ་བྱས་མ་ལྟ་དེ་ལ་ལྟ་ནས་བྱེད་དུས་ཨ་ནི་ཁོ་དེའི་རྩ་ཁྲིམས་གོང་ལ་མི་གཅིག་གཉིས་ཤིག་ཡོད་པའི་བཟོ་འདྲ་ཞིག་ཁོ་ཆགས་ཀྱི་འདུག་བ། དེ་ངས་བལྟས་དུས་ང་རང་ཚོ་གི་མ་འཇོན་རེད་བསམ་འདུག་ང་རང་ཚོ་འཇོན་གྱི་མི་འདུག་ད་ལོག་ཡས་བྱེད་མཁན་གྱིས་བྱེད་ཀྱི་ཡོད་རེད། དེ་ནི་དེ་ལ་ཡང་ང་ཚོས་གྲོས་གླེང་བྱེད་དེ་ག་ངས་ལབ་ཀྱི་ཡོད། ད་འདི་དཔེར་ན་མཁས་དབང་ཟམ་གདོང་རིན་པོ་ཆེ་མཁས་དབང་རེད། ཁོ་རང་རྩ་ཁྲིམས་ཚོགས་ཆུང་གི་ཟིན་བྲིས་ཀྱི་ཚོགས་ཆུང་ནང་ལ་ཡོད་རེད། ཨ་ནི་དེ་འདྲས་ཡོད་མཁན་མི་གཅིག་གིས་ཨ་ནི་ད་ལྟ་རྩ་ཁྲིམས་ཀྱི་བཟོ་ལྟ་དེ་ལ་གཅིག་གཟིགས་དང་རེད་བ། ག་བ་འཐེན་ན་འཐེན་ཆོག་ཆོག་བཞག་བཞག་འདུག་དེ་འདྲ་མ་རེད་བ། རྩ་ཁྲིམས་ཟེར་མཁན་དེ་ཁོ་རང་ཀི་ལེར་ཀཊ་ཞེ་པོ་སྐོར་དེ་གོ་བ་རེད་དེ། དེ་ཡོད་མ་རེད་ཟེར་ནས་ཟམ་གདོང་རིན་པོ་ཆེ་ཁོ་རང་གིས་གསུང་གི་འདུག་བ། དེ་གོ་གི་ཡོད་པ་ཧ་གོ་ན་མ་གོ་ཚོད་དེ་ག་རེ་བྱེད་པ་རེད། བྱས་ཙང་སྤྱི་ཚོགས་ལ་ཤ་ཞེན་མེད་པ་ཅིག་ད་འདི་འདྲ་ཟེར་དུས་ངས་མཚམས་མཚམས་ལ་རིན་པོ་ཆེ་གིས་གསུང་གི་ཡོད་རེད། ད་ང་ད་ལྟ་ཕར་ལ་བོད་མི་སྤྱི་ཚོགས་དང་སྒྲིག་འཛུགས་ལ་ངས་ལས་ཀ་ཅི་ཡང་བྱས་མེད། སུ་གཅིག་གིས་བོད་བསྟན་པ་ཆབ་སྲིད་དང་མི་རིགས་དང་དེ་ཚོའི་ཐོག་ལ་ངས་ལས་ཀ་ཅིག་བྱས་མེད། ཆབ་སྲིད་ཟེར་ཡ་དེ་ལོགས་ཀ་ལ་ཅིག་རྡོག་རྡོག་ཞིག་ད་ཡོད་རེད་བསམ་གྱི་མི་འདུག་རེད་བ། ག་རེ་ཡིན་ན། ད་ངའི་གོ་བ་དེ་བྱེད་དུས་རིན་པོ་ཆེ་གིས་ཕྱག་ལས་ཅིག་གནང་མེད་གསུངས། རྩ་བའི་བླ་མའི་བཀའ་གྲུབ་པ་ཡིན་ཟེར་གྱི་འདུག་རྩ་བའི་བླ་མ་སུ་ཡིན་ན་ད་དེ། ཁོ་རང་གི་རྩ་བའི་བླ་མ་དེ་སུ་ཡིན་ན་རེད་བ་ཡང་། དེ་འདྲ་བྱས་པའི་སྐབས་སུ་ལ་ཨ་ནི་དེའི་གི་ཤ་ཞེན་མ་བྱས་ཀྱི་ཨ་ནི་རྩ་ཁྲིམས་དེ་ཚོ་ཡིན་ན་ག་བ་ཡིན་ན་བཏང་ཤག་ཨ་ནི་ད་དཀའ་ངལ་འཕྲད་དུས་ལྟ་འོང་དུས་ཨ་ནི་ག་བ་འཐེན་ན་འཐེན་ཆོག་ཆོག་བྱས། ཨ་ནི་ད་མི་དེ་ལ་དྲིས་ན་འདི་འདྲས་བྱེད་ཡོད་རེད། འདི་འདྲས་བྱེད་ཡོད་རེད་ཟེར་ལ། ཨ་ནི་དེ་རྩ་ཁྲིམས་གོང་ལ་ཡང་མི་ཞིག་སླེབས་མཁན་བཟོ་འདྲ་ཆགས་འོང་འདུག་ག་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ལོ་ཁ་ཤས་ཤིག་གི་གོང་ལ་ཡ་རྡ་རམ་ས་ལ་ཡ་ཕེབས་བྱས། ཨ་ནི་སྐུ་དབང་འདི་ཡང་བསྐྱར་དུ་བཞེས་དགོས་འདུག་ཟེར་བྱས་བྱས་རྡ་རམ་ས་ལ་ཡ་བརྒྱུད་སྐུར་དེ་འདྲ་གནང་ནས་ཕེབས་པ་རེད། ཨ་ནི་སྐབས་དེ་དུས་ཡིན་པ་ཡིན་ན་ཡང་བརྒྱུད་སྐུར་གནང་ཡ་དེ་ཚོ་བོད་ཀྱི་དུས་བབ་གསར་ཁང་གི་བརྙན་འཕྲིན་ལས་རིམ་ནང་ལ་ད་ལྟ་ཡང་མཇལ་ཡོད་རེད། དེ་ཡིན་དུས་གང་ནས་དེའི་ཐོག་ནས་མི་མང་པོ་ཞིག་གིས་ཚོད་དཔག་བྱེད་ཡ་ལ་ཡ། ད་སྤྱི་ཚོགས་དེ་ཟང་ཟིང་ཞེ་པོ་ཅིག་བཟོས། ཟིང་ཆ་ཚང་མ་ཡར་བསླངས་ནས་བཞག་པ་ཡིན་ན། ཨ་ནི་དེའི་གི་གཞུག་གུ་ལ་ཡ་ཨ་ནི་དགའ་ལྡན་ཕོ་བྲང་གི་བསྐྱར་དུ་ཨ་ནི་སྐུ་དབང་དེ་ཡ་ད་མི་མང་ནང་ལོགས་འགྲིག་གི་མི་འདུག་ཟིང་ཆ་འདུག་ལབ་ནས་གི་ལག་པ་འཆང་ས་འདྲ་བོ་དང་ཁ་གཡར་ས་འདྲ་བོ་བྱས་བྱས་ཡར་བསྡུ་ཡག་གི་དེ་འདྲའི་གི་རྩིས་ཅིག་རྒྱག་གི་ཡོད་ཟེར་གི་འདུག་དེ་འདྲའི་ཅིག་གི་བསམ་བློ་བཏང་གི་ཡོད་ཟེར་གི་འདུག་དེའི་ཐོག་ལ་ཡ་དགོངས་ཚུལ་འདྲ་ཅིག་ཡོད་ན་གསུང་བདེ་པོ་ཡོད་ན་གསུངས་ན་འགྲིག་ད་མ་བདེ་ས་མི་འདུག་ང་དེ་ངས་གོ་སོང་བ། ཨ་ནི་དེ་གོ་དུས་ད་ག་རེ་ཟེར་གི་འདུག་ད་རྒྱ་ལོ་དོན་གྲུབ་ཀྱིས་ས་དབང་ཆེན་མོས་ག་རེ་གསུང་གི་ཡོད་ན་བསམ་སོང་བ། ཨ་ནི་གོང་ས་མཆོག་གིས་མར་སྐུ་དབང་དེ་མར་རྩིས་སྤྲོད་གནང་སྐབས་སུ་ལ་སྐུ་ལས་ག་ཚོད་བསྐྱོན་ཡོད་རེད་བ། མི་མང་གིས་ཡར་རྩིས། ཨ་ནི་རྒྱ་ལོ་དོན་གྲུབ་ཀྱིས་ཡར་བཞེས་དགོས་རེད། ཡར་ཕུལ་དགོས་རེད་ཟེར་ནས་སྲིད་སྐྱོང་བློ་བཟང་སེང་གེ་ལ་ཡང་ལམ་སྟོན་བཟོ་འདྲ་དེ་འདྲ་གནང་བ་དེ་འདྲ་ངས་མཇལ་སོང་། དེ་ད་སྣང་བ་དུ་འགྲོ་མ་སོང་། ཨ་ནི་ཁྱད་མཚར་རེད། ད་ཁྱད་མཚར་རེད། དེ་ཚོ་ད་དཔེ་ཐབས་སྐྱོ་བོ་རེད་བསམ་མཁན་ཚོ་ང་རང་ཚོར་བ་སླེབས་སོང་བ་ལ། ད་དེ་ཙམ་མ་རེད། ཨ་ནི་ད་ལྟ་ཟམ་གདོང་རིན་པོ་ཆེ་གིས་དེ་བཟོ་འདྲ་ཅིག་གསུངས་བཞུགས་ཀྱི་འདུག་བ་ལ། ད་ལྟ་དམངས་གཙོ་དེ་རན་མི་འདུག་ཉུང་མཐར་གྱི་སྐུ་ཕྲེང་གསུམ་བཞི་ཞིག་གི་ནང་ལ་ད་ལྟ་དེ་དགའ་ལྡན་ཕོ་བྲང་གིས་བསྐྱང་དགོས་ཀྱི་རེད་ཟེར་བཟོ་འདྲ་དེ་འདྲ་གསུངས་མི་འདུག་བ། དེ་ཚོ་སྐད་ཆ་དེ་ཚོ་ང་ཚོའི་སྣང་བའི་ནང་ལ་ཤོང་གི་མི་འདུག་ལ། དེ་རྒྱལ་བ་ཡིན་ནོ་དགོངས་པ་དང་རྦད་དེ་འགལ་ནས་བཀའ་མོལ་གནང་འོང་དུས་སྐབས་སུ་ལ། གཞན་པ་འདྲ་ཞིག་ལོག་བྱས་ནས་རྣམ་རྟོག་འདྲ་ཟ་གི་འདུག་རེད་བ་ལ། ང་ཚོའི་རྒྱལ་བ་ཡིན་ནོ་བཀའ་སློབ་དང་སྙིང་གི་ནོར་བུ་དེ་ང་ཚོའི་སྙིང་ནང་ལ་ཡོད་རེད་བ། གོང་ས་མཆོག་གིས་རིང་ནས་སྙིང་དུ་བརྣག་པའི་འདོད་དོན་ཟེར། གོང་ས་མཆོག་གིས་ཁྱད་གསོད་གནང་ཡོད་རེད། ང་ཆབ་འབངས་ཅིག་གངས་ཅན་པ་ཅིག་གི་ཐོག་ནས་ངས་ལས་ཀ་བྱེད་ཀྱི་རེད། ང་དེ་རྣམ་རྟོག་མེད། འདིའི་ཁེ་ཕན་ཆེད་དུ་ད་ག་ཚོད་འདྲེ་སྐྱོན་ཡོད་རེད། ཁོ་ཚོས་དེ་འདྲ་གསུང་གི་འདུག་སྐབས་སུ་ལ་ད་ད་གིན་ང་ཚོས་དེ་ག་རེ་ཟེར་མི་དཔོན་མི་ཆེན་རིང་ལུགས་འདྲ་བོ་ཆགས་ཡས་དང་དེ་འདྲ་གི་ཅིག་བག་ཆགས་སྟོང་པ་འདྲ་བོ་ཡིན་སྲིད་པ་རེད་བ། ད་ཤེས་གལ་པོ་དེའི་གི་མདུན་ལམ་དེ་སང་ཉིན་མ་ག་བ་བོད་པའི་མདུན་ལམ་དེ་ག་འདྲ་ཞིག་བསྡད་ཀྱི་རེད། ད་རྒྱལ་བ་ཡིན་ནོ་དགུང་ལོ་113་བཞུགས་ཀྱི་ཟེར་བ་རེད། ལོ་40་ཚོའི་ནང་ནས་ཨ་ནི་རྒྱལ་བ་དོན་གྱི་བདག་པོ་ད་ཡོད་མ་རེད། དེ་མེད་ན་ཨ་ནི་ཡང་སྲིད་ཕེབས་དགོས་རེད། ད་དེ་སུས་སྐྱོང་གི་རེད་ད། ཨ་ནི་ཡང་སྲིད་ནང་ལ་རྒྱ་མི་གི་རྙོག་དྲ་ད་ལྟ་ནས་གྲ་སྒྲིག་བྱས་ནས་བསྡད་ཡོད་རེད། ག་ཚོད་རྙོག་དྲ་ཡོང་གི་རེད། དེ་ཚོ་ལ་དཔྱད་པ་རྩ་ནས་མེད་དེ་ང་ཚོ་ལ་མགོ་སྐོར་བཟོ་འདྲ་ཅིག་དང་དིག་རིལ་བཟོ་འདྲ་ཐུབ་ཚོད་བཟོ་འདྲ་ཅིག་བཀའ་མོལ་དེ་ཚོ་གནང་འདུག་ག་རེ་བྱས་གནང་ཡིན་ན་ང་ཚོ་ཧ་མ་གོ། དེ་ཚོ་བཀའ་མོལ་དེ་ཚོ་ཐོན་ཡོང་དུས་རྣམ་རྟོག་ཟ་གི་འདུག་དེ་རྒྱལ་བ་ཡིན་ནོ་བཀའ་གྲུབ་ཀྱི་མི་འདུག་རྩ་བ་ཉིད་ནས། སྐུ་མདུན་རྒྱལ་བ་ཡིན་ནོ་གི་དཔེ་ང་གངས་ཅན་པ་ཅིག་ཡིན་ཞེས་བྱས་ནས་ད་དཔེ་སྔས་མ་སྐུ་དབང་དེ་ཡར་བཞེས་རོགས་གསུངས་གསོལ་བ་ག་ཚོད་བཏབ་ཚར་བ་རེད། དེའི་སྐབས་སུ་ལ་ཚོགས་ཆེན་དེའི་ནང་ལ་ང་ཡང་ཡོད། ད་ག་རེ་ཟེར་གི་ཡོད་ད་ང་། བྱས་ནས། རྩ་བ་ཉིད་མཐའ་གཅིག་ལ་དགའ་ལྡན་ཕོ་བྲང་ཐུབ་ཚོད་རྒྱག་ཡིན་ཟེར་ནས་གསུངས་རོགས། ད་ང་དཔེ་དེ་total I'm retiring ཟེར་གསུང་ཡས་དེ་ཚོ་ཚང་མ་གསུངས་བྱས་ནས། ད་དེ་ཚོ་ང་ཚོ་ཕྱི་གསལ་ནང་གསལ་དཔེ་དེ་གསལ་པོ་གསལ་རྐྱང་ཡོད་རོགས། ད་གོང་ས་མཆོག་གིས་ངས་སྐབས་དེ་དུས་ཡིན་ན་རིན་པོ་ཆེ་ལ་བཀའ་འདྲི་ཞུས་མྱོང་། རིན་པོ་ཆེ་ག་རེ་གསུངས་རེད་ད། ད་གོང་ས་མཆོག་གིས་འགན་མ་བཞེས་པ་ཡིན་ན་བོད་མིའི་གཞུང་སྒྲིག་འཛུགས་དེ་བརླག་ཚར་རེད། ད་སྔོན་མ་ཟམ་གདོང་རིན་པོ་ཆེ་དཔྱད་པ་བྱས་ན་ཚར་ཚར་རེད། ད་ལྟ་ཡར་རྒྱས་ཐོག་བརྩེགས་10་ཡར་རྒྱས་སོང་བསྡད་ཡོད་རེད། དེ་ཁོང་གི་ཐུགས་བསྐྱེད་སྨོན་ལམ་རེད། ད་གིན་ངས་གོང་ས་མཆོག་གི་ཐུགས་བསྐྱེད་སྨོན་ལམ་དེ་རྩ་ནས་འཕྲོ་བརླག་འགྲོ་གི་མ་རེད་ཟེར། ཨ་ནི་ལས་བྱེད་པ་པོ་གི་བྱས་རྗེས་རེད། ཨ་ནི་སྐྱབས་གནས་མགོན་གྱིས་ཨ་ནི་མར་བྱིན་གྱིས་བརླབས་དུས་ད་ལྟ་ང་ཚོའི་སྒྲིག་འཛུགས་དེ་བརྒྱ་བཤད་ན་རེད་སྟོང་བཤད་ན་རེད་བཟོ་ལྟ་ག་འདྲ་ཞིག་ནང་ལ་ཡོད་པ་དེ་ང་ཚོ་ད་མཐོང་ཆོས་ལ་ཡོད་རེད་བ། ཨ་ནི་དེ་མཁས་དབང་ཟམ་གདོང་གི་དཔྱད་པའི་ནང་ལ་བཤད་ན་ཚར་ཚར་རེད། འགྲུབ་ཡས་མེད་པ་ཡོང་ཡས་མེད་པ་དོན་ཚན་10་རྣམས་ཞུས་རེད། མདོར་ན་དཔེ་གཞུང་གཡོག་དེ་ཚོ་ལས་ཀ་བྱེད་ཀྱི་མ་རེད། རོགས་ཚོགས་ཀྱིས་བྱེད་ཀྱི་མ་རེད་གཞུང་། ཨ་ནི་ད་ད་ལྟ་ང་ཚོའི་གི་མི་མང་གིས་བདམས་པའི་སྲིད་སྐྱོང་ཡ་ཨ་མེ་རི་ཀའི་གཞུང་འབྲེལ་གྱི་ངོས་ལེན་གནང་སོང་། ད་འདི་ག་ཚོད་གཟི་བརྗིད་རེད། ཨ་ནི་འདིའི་དཔྱད་པ་དེ་ཀྱང་མཁས་དབང་གི་དཔྱད་པ་ག་བ་བཞག་གི་ཡོད་རེད། ལུང་ཆུང་ནང་གི་དཔོན་ཆུང་བྱས་བྲག་ཕུག་ཅིག་གི་དཔོན་པོ་བྱས་ནས་དེ་སྐད་ཆ་བཤད་དང་བཤད་དུས་ཨ་ནི་སེམས་ཕམ་གི་འདུག་ག་ལ། ད་འདི་ དེ་འདྲའི་འགྲོ་ང་རང་གི་ཚོར་བ་དེ་འདྲ་ཡིན་རོ། ལགས་སེ། ད་དེ་རིང་འདི་དུས་ཚོད་ཀྱི་རྐྱེན་པས་ལས་ལམ་དེ་མཚམས་འཇོག་དགོས་ཡ་ཆགས་ཡོང་གི་འདུག་དེ་ཡིན་དུས། དོན་གྲུབ་ཚེ་རིང་ལགས་དང་། ཨོ་རྒྱན་ནོར་བུ་ལགས་རྣམ་པ་གཉིས་ཆ་ལོ་ལ་ཡ། ད་ལན་གྱི་ལེ་ཚན་འདི་ནང་ལོགས་ལ་ཕེབས་པའི་ཐོག་ནས། བཀའ་ལན་དང་། འགྲེལ་བཤད་ལྷུག་པོ་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། ལགས་སོ། ཡིན་དང་ཡིན་བློ་དགའ་ལགས། ཨ་ནི་གོ་སྐབས་གནང་བར་བཀའ་དྲིན་ཆེ། ཨ་ནི་ཁྱེད་ཀྱི་ཀུན་སློང་བཟང་པོ་གི་ལས་རིམ་འདི། ཨ་ནི་དཔེ་མི་སྲིད་ཀྱི་གོང་ནས་གོང་འཕེལ་ལ་འགྲོ་ཡས་ཀྱི་སྨོན་ལམ་ཞུ་གི་ཡོད་རེད་བ་ལགས། ལྷག་བསམ་རྣམ་དག་གི་བྱ་བ་བྱེད་པ་ང་རང་གིས་དེ་འདྲ་ལྟ་བསྡད་ཀྱི་ཡོད། མཐོང་གི་འདུག་རེད་བ། ཐུགས་རྗེ་ཆེ། ད་ཡིན་ན་དེ་རིང་ཁ་སང་བོད་མི་སྤྱི་ཚོགས་ནང་ལ་ཡ་ཡག་ག་བྱེད་མཁན་དེ་ལ་སྡུག་ག་མཐོང་མཁན་དེ་མང་ང་འདུག་བ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སེ། བཀའ་དྲིན་ཆེ། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པས་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།